ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ་གི་ཡིན། ང་བསྟན་འཛིན་རྡོ་རྗེ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་ཉེ་ཆར་གསལ་བསྒྲགས་ཟིན་པའི་སྤྱི་ལོ་2019་ལོའི་སི་བི་ཨེ་སི་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12་ཀྱི་ཡིག་རྒྱུགས་གྲུབ་འབྲས་ནང་ལོགས་ལ་ཡ་ཚན་རིག་སྡེ་ཚན་གྱི་རྩེ་ཕུད་སོན་པ་ཀརྨ་ཕུན་ཚོགས་ཟླ་བ་ལགས་དང་། བྱུང་རིག་སྡེ་ཚན་ནང་ལོགས་ལ་ཡ་རྩེ་ཕུད་སོན་པ་བསྟན་འཛིན་གངས་མཚོ་ལགས། ད་ག་ནང་བཞིན་ཚོང་རིག་སྡེ་ཚན་ནང་ལོགས་ལ་ཡ་རྩེ་ཕུད་སོན་པ་བསྟན་འཛིན་ལུང་རིགས་ལགས་བཅས་དང་ལྷན་དུ་སྤྱི་ཡོངས་ནས་ཡིག་རྒྱུགས་ཀྱི་གྲུབ་འབྲས་དང་ཨ་ནི་མ་འོངས་སློབ་སྦྱོང་གི་འཆར་གཞི་སོགས་ཀྱི་ཐོག་ལ་ཡ་གླེང་མོལ་ཁག་ཅིག་ཞུ་གི་ཡིན། ལས་རིམ་འདིའི་ཆེད་དུ་བསྟན་འཛིན་གངས་མཚོ་ལགས་དང་བསྟན་འཛིན་ལུང་རིགས་ལགས་གཉིས་ད་རེས་ང་ཚོའི་སྒྲ་འཇུག་ཁང་ལ་ཡ་ཕེབས་ཡོད། ཡིན་པ་ཡིན་ནའི་ཀརྨ་ཕུན་ཚོགས་ཟླ་བ་ལགས་ད་ལྟའི་ཆར་ལ་ལྡེ་ར་ལྡུན་ནང་ལོགས་ལ་MBBS་སྨན་པའི་གི་ཚུད་རྒྱུགས་ཡིག་ཚད་བཏང་བཞིན་པ་དང་བསྟུན་བྱས་ཨ་ནི་ས་གནས་ནས་སི་ཀའིབ་དྲ་ཐོག་བརྒྱུད་ནས་ང་ཚོ་མཉམ་དུ་མཉམ་ཞུགས་གནང་གི་ཡོད། དང་ཐོག་ལྷན་རྒྱས་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས་བྱས་ཀརྨ་ཕུན་ཚོགས་ཟླ་བ་ལགས་ཐོག་མ་དེ་ལ་ད་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོའི་གི་མཁྱེན་རྟོགས་ཆེད་དུ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་ཞུ་གི་ཡིན། དང་པོ་འདི་ལ་གསན་གཟིགས་གནང་མཁན་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ནི་སྔོན་འགྲོ་ནས་ནི་ང་རང་ནི་བོད་ཁྱིམ་སློབ་གྲྭ་ནས་ཡིན། ཨ་ནི་འཛིན་རིམ་10་པ་བར་དུ་ང་རང་སུ་ཇཱ་བོད་ཁྱིམ་སློབ་གྲྭ་ནང་ལ་སློབ་སྦྱོང་བྱས་པ་ཡིན་ར། ཨ་ནི་འཛིན་རིམ་10་པ་ཐོན་རྗེས་ཨ་ནི་འཛིན་རིམ་11་ནས་12་བར་དུ་ནི་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་ནང་ལ་ནི་ཚན་རིག་ལེན་པ་ཡིན། ཨ་ནི་ང་རང་གཞིས་ཆགས་ལ་ནི་དམིགས་བསལ་གཞིས་ཆགས་རུ་ག་ལ་ང་རང་གི་ད་སྤོ་བོ་རྨོ་མོ་ཨ་ནི་གཞིས་ཆགས་ཅོན་ཏ་ར་ནས་ཡིན། ངའི་མིང་ལ་བསྟན་འཛིན་ལུང་རིགས་དང་ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་རང་གཞིས་ཆགས་ག་ནས་ཡིན་ན་བན་ད་ར་ནོར་རྒྱས་གླིང་གཞིས་ཆགས་ནས་ཡིན་ར། ང་རང་ཆུང་དུས་སློབ་གྲྭ་དེ་ནི་གཞི་རིམ་འོག་མ་སློབ་གྲྭ་དེ་སམ་བྷོ་ཊ་སྒོ་ཆེན་སྒང་ནས་སློབ་སྦྱོང་བྱས་པ་དང་ཨ་ནི་འཛིན་རིམ་དྲུག་པ་ནས་བྱས་10་པའི་བར་ལ་ང་རང་སུ་ཇཱ་བོད་ཁྱིམ་ནས་ཨ་ནི་བསླབ་པ་མཐར་སོན་གནང་བ་དང་ཨ་ནི་འཛིན་རིམ་11་12་དེ་ང་རང་ཚོང་རིག་སྡེ་ཚན་བེ་ལ་ཀུ་པི་བོད་ཁྱིམ་ནས་ཨ་ནི་བསླབ་པ་མཐར་སོན་གནང་བ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་གངས་མཚོ་ཞུ་གི་ཡོད། ཨ་ནི་ང་རང་སློབ་གྲྭ་དེ་འཛིན་གྲྭ་དང་པོ་ནས་10་པ་བར་དུ་ཨ་ནི་སམ་བྷོ་ཊ་CVB་ང་རང་སྦེལ་ཀོབ་གཞིས་ཆགས་ཁོ་རང་ནས་ནི་སློབ་སྦྱོང་བྱས་ནས་སླེབས་པ་ཡིན། 11་དང་12་དེ་ཨ་ནི་བྱུང་རིག་སྡེ་ཚན་བདམས་ནས་ཨ་ནི་སམ་བྷོ་ཊ་སྦེལ་ཀོབ་ཁོ་རང་ལ་ཨ་ནི་སློབ་སྦྱོང་བྱས་ནས་སླེབས་པ་ཡིན། ལོ་ལོ། ད་རྣམ་པ་གཉིས་ད་རེས་རྒྱ་གར་རྒྱལ་ཡོངས་འཛིན་རིམ་12་ནང་ལོགས་ལ་ད་ང་རང་ཚོ་བོད་པའི་སློབ་གྲྭ་ཁག་གི་ནང་ལོགས་ལ་ཡ་རྩེ་ཕུད་སོན་མཁན་ཆགས་བསྡད་ཡོད་རེད་བ། སྤྱིར་བཏང་ནས་གྲུབ་འབྲས་ཡག་ཐག་ཆོད་སོན་ཡོད་རེད། དེ་ལས་ཡིན་པ་ཡིན་ནའི་རྣམ་པ་གཉིས་ཀྱིས་ཡང་སོ་སོའི་གི་སྦྱང་བ་ནང་བཞིན་གྱི་འདོད་བློ་ཁེངས་པ་ག་ཚོད་བྱུང་སོང་། ད་ང་རང་གི་ཉམས་མྱོང་བཤད་ན་ཨ་ནི་ང་རང་དཀའ་ལས་ཡག་ཡོད་ལབ་པ་ཡི་ད་རྒྱུ་འབྲས་འདི་ད་འདོད་པ་ཁེངས་མ་སོང་ཞུ་ཡ་ཡི་ར། ག་ལབ་ན་ད་སྤྱིར་བཏང་ང་རང་བོད་ཡིག་ལ་དཔེ་དབྱིངས་དང་ཨ་ནི་བོད་ཡིག་ལ་འདི་ད་ང་རང་གི་ཕ་སྐད་ཡིན་དུས་ག་ལ་ང་རང་ཨ་ནི་བོད་ཡིག་འདི་ད་ངས་ཕལ་ཆེར་90་ནང་ལོགས་ལ་ད་ལྷོད་ལྷོད་བྱས་ནས་ཞུ་དགོས་བསམ་ཡས་ཀྱི་ཨེ་འདྲས་ཀྱི་ད་བསམ་བློ་འདི་ཡོད་ར། ཡིན་ནའང་ད་ཡིག་ཚད་སྐབས་ལ་ངས་ད་བརྒྱ་ཆ་རྩོམ་དངོས་གནས་སྤྱིར་བཏང་ང་ཚོ་ད་ལོ་ཡིག་རྒྱུགས་ནང་ལོགས་རྩོམ་གཉིས་བྲིས་དགོས་ཟེར་ར། ད་ང་རང་ནོར་འཁྲུལ་རང་རེད་ར། ང་རང་མིག་ཡག་པོ་མ་ལྟ་ཡག་པོ་མ་ཀློག་ང་རང་ནོར་འཁྲུལ་མིག་ཡག་པོ་མ་ལྟ་མ་ཀློག་རྐྱེན་གྱིས་ངས་ད་རྩོམ་གཉིས་བརྒྱ་ཆ་12་ཡོད་དེ་ངའི་བསམ་པ་ལ་རྩོམ་གཅིག་བརྒྱ་ཆ་10་ཡིན་ཤག་བརྩིས་ནས་ལམ་སེང་ངོར་བརྒྱ་ཆ་ད་རྩོམ་གཅིག་མ་གཏོགས་བྲིས་མེད་ར། འདི་ལ་ད་ག་རང་བརྒྱ་ཆ་6་རག་མ་སོང་། འོ་འདི་ད་90་ནང་ལོགས་ལ་སླེབས་ཐུབ་མ་རེད། འོ་འདི་ང་གལ་སྲིད་ང་འོ་འདི་ངས་ཏག་ཏག་བྲིས་ཡོད་ན་ད་ང་རང་ད་ཏིས་བརྒྱ་ཆ་ཡག་པོ་ཏག་ཏག་འོ་འདི་འདོད་པ་ད་འོ་འདི་གཅིག་པོ་ང་རང་ད་བར་དུ་འགྱོད་པ་སྐྱེ་དགོས་འོ་འདི་རེད་འདུག་ར་ཞུ། གཞན་པ་ད་ང་རང་གི་སློབ་ཚན་གཞན་པ་ང་རང་དགའ་ཡོད་པའི་སློབ་སྦྱོང་སློབ་ཚན་ཚོང་ལས་ཡིན་ནའི་རེད། ཨ་ནི་དཔལ་འབྱོར་རིག་པ་ཡིན་ནའི་རེད། འོ་འདི་ཚང་མ་དབྱིན་ཇི་ཚང་མ་ལ་འདོད་པ་ཁེངས་སོང་ཞུ། ལགས། སྤྱིར་བཏང་ནས་སློབ་གྲྭ་ཁག་ལ་ནམ་རྒྱུན་ཡིག་ཚད་བཏང་དུས་ཁྱེད་རང་བརྒྱ་ཆ་ག་ཚོད་ཙམ་ལེན་གྱི་ཡོད། Overall percentage་75་ཟིན་གྱི་ཡོད། 75་ལབ་ན་ད་ལྟ་ག་ལ་ཙམ་མཐོ་བོ་རེད། ལགས་འོང་། ཡིན་ནའང་སྤྱིར་བཏང་རྒྱལ་ཡོངས་ཡིག་རྒྱུགས་ལ་ང་ཚོས་ཀྱི་ག་དུས་ནས་ད་སློབ་སྦྱོང་ཡིན་ནའི་རེད། སྔོན་མ་ནས་སྦྱངས་བཞག་རྒྱུ་ཚང་མ་སྤུངས་དུས་ག་ལ་ད་མཉམ་དུ་ཏི་སོ་སོའི་བསོད་ནམས་ལས་རག་ལས་ར། ད་ཏི་ཡག་པོ་སོ་སོའི་དུས་རྒྱུན་དུ་སློབ་སྦྱོང་སྦྱང་ཡོད་ལ་པ་ཨ་ནི་རྒྱལ་ཡོངས་ཡིག་རྒྱུགས་ལ་ད་བརྒྱ་ཆ་ཕལ་ཆེར་སྤུ་ཚང་མ་འགྲོ་རེད། འདི་ད་ཚང་མ་མཐོ་བ་འགྲོ་ལེན་དགོས་ཟེར། ང་ཚོ་སློབ་གྲྭ་ནང་ལོགས་ལ་ཨང་ཀི་གཉིས་པ་གསུམ་པ་ལེན་ནས་རྒྱལ་ཡོངས་ཡིག་རྒྱུགས་ལ་ཨང་ཀི་བརྒྱ་ཆ་90་ནང་ན་ལེན་དགོས་ཟེར་བསམ་གྱི་འདུག་འདོད་པ་ད་ཁེངས་མ་སོང་། 92་དེ་ལས་ཁ་ཆེ་ལ་ནར་ད་བོད་ཡིག་དེ་སུ་དབྱིན་ཇི་ལས་ཡག་ག་ཅིག་ངས་བྱུང་ན་བསམ་སོང་། བོད་ཡིག་དེ་ལ་ང་རེ་བ་མང་པོ་དཔེ་བྱིན་ཏེ་ཡིན། ད་དུས་དབྱིན་ཇི་དེ་92་བྱས་ཨ་ནི་བོད་ཡིག་དེ་86་མ་གཏོགས་ལོན་མི་འདུག་ཡིན་ནའི་ང་རང་བྲིས་པའི་སྐབས་ལ་ངས་ཀྱི་བོད་ཡིག་དེ་ཨང་ཀི་བཞི་མ་གཏོགས་ཨང་ཀི་བཞི་ཞིག་ཤེས་མི་འདུག་གཞན་པ་ཨང་ཀི་བཞི་དེ་ཤེས་མི་འགྱོ་དེ་ངས་མ་ལོན་ནས་ཨང་ཀི་བྲིས་གཞན་པ་ཨུ་ཚུགས་བརྒྱབ་ནས་ཨང་ཀི་ཏིས་ཞིག་རག་མི་འགྲོ་བསམ་ནས་བྲིས་ཡིན། ཡིན་ནའི་ཡང་བོད་ཡིག་དེ་ལ་86་ནས་ཞིག་རག་མི་འདུག་ཨ་ནི་སློབ་ཚན་གཞན་པ་ལ་ལྟ་ན་རྒྱལ་རབས་དེ་ལ་ཨ་ནི་ང་ཚོ་ཡིག་ཚད་བྲིས་པའི་སྐབས་ལ་ང་ཚོ་སློབ་སྦྱོང་གཅིག་པོ་བྱས་ནས་འགྲོ་ནས་བསོད་ནམས་འགྲོ་དང་ལག་ལས་དུང་ཚོ་ལས་ཏིས་གོ་རེ་བསམ་གྱི་འདུག་ཡོ། ཚང་མ་གི་མཐུན་སྦྱོར་ལ་སོགས་པ་འདི་ད་ང་དེ་གི་ཏིས་གལ་ཆེན་པོ་རེད་བསམ་གྱི་འདུག་ཁ་ཅིག་ལ་ན་ང་ར་དུས་རྒྱུན་དུ་ང་ཚོ་ཀུ་ལིང་ཊའིམ་སྐར་མ་15་ཞིག་བྲིས་འདུག་ཨ་པེ་པར་བྲིས་ཚར་རྗེས་ལ་འོ་འདི་ལ་ལྟ་དུས་ང་རང་གི་རྒྱལ་རབས་དེ་ཀོ་ཤན་ཚང་མ་ཤེས་མཁན་ཡོད་རྒྱུ་ཅིག་རེད་ཤག་ཡིན་ནའི་རྗེས་ལ་ང་བྲིས་པའི་སྐབས་ལ་ང་ཚོ་ཨང་ཀི་བརྒྱད་གསུམ་ཡོད་རེད། ཧིས་ཊི་རི་དེ་ལ་བརྒྱད་གསུམ་ཡོད་དུས་ངས་བརྒྱད་གཉིས་དེ་བྲིས་ཤག་ཨ་ནི་ཨང་ཀི་བརྒྱད་པ་གསུམ་པ་དེ་ཨ་ནི་ངེད་ཀྱིས་མ་བྲིས་ནས་སླེབས་ཤག་ཨ་ནི་རྗེས་ལ་ལ་ང་སྐར་མ་15་དེ་ངེད་ཀྱིས་ཅེ་ཀིང་ཊའིམ་ལ་བྲིས་བཞག་ཡོད། ཡིག་ཚད་ཨན་སར་ཚང་མ་བྲིས་ཚར་ནས་ཨ་ནི་ཅེ་ཀིང་ཊའིམ་ལ་བྲིས་དུས་ཀྱང་ང་རང་མཐོང་ཡོད་མ་རེད་དེ། ད་འདི་ང་རང་རང་རུ་ནོར་འཁྲུལ་རེད་བསམ་གྱི་འདུག་འོན་ཏེ་ལ་ནི་དེ་ཅིག་སེམས་པ་སྐྱོ་ནས་ད་92དེ་འདོད་པ་ཁེངས་མི་འགྱོ་འགྲོ་ཞིག་ཚོར་གྱི་འདུག་སྤྱིར་བཏང་ནམ་རྒྱུན་འཛིན་གྲྭ་སློབ་གྲྭ་ལ་ཡིག་ཚད་བཏང་དུས་ག་ཚོད་ལེན་དགོས། Overall percentage། ནམ་རྒྱུན་90ནང་ཁོ་རང་རེད། 90ནས་95ནང་ཁོ་རང་རེད། ཨ་ནི་pre board དེ་ག་རང་ཨ་ནི་86ལེན་སྲིད། ད་གཞན་པ་ཚང་མ་90ནང་ལེན་ངེས་དྲང་དེ། འདོད་པ་ད་དཔེ་ཁེངས་ད། ཁ་སྐད་ནང་ཞུས་པ་ཡིན་ན། དུས་ཚིགས་དང་པོ་དང་དུས་ཚིགས་གཉིས་པ་དེ་འདྲའི་སྐབས་སུ་ལ་ང་རང་ཨང་རིམ་དང་པོ་ད་སོན་མྱོང་མེད། ཨ་ད་བར་དུ་ཕྱིན་ཆད་ནས་ཨ་ད་བར་དུ་ཡ། ཨང་རིམ་གཉིས་པ་ཡང་ན་ཨང་རིམ་གསུམ་པ་མཚམས་མཚམས་ནི་ཨང་རིམ་བད་མ་འཛེགས་མྱོང་ཡོད་ཡ་ང་རང་། འདི་འདྲའི་མཚམས་མཚམས་ང་རང་སེམས་པ་ལ་འདི་འདྲའི་འཛེགས་པ་ཡིན་ན་ཡག་ག་རེད་བསམ་གྱི། ད་རྐང་བཙུགས་ནས་ད་འཛེགས་པ་མ་རེད། ཡིན་ན་འདི་འདྲའི་མཚམས་མཚམས་མི་ཚེ་ནང་འདི་འདྲའི་བྱུང་དུས་འདི་ནས་ནི་སོ་སོ་བསླབ་བྱ་རུ་དང་འདི་འདྲའི་སྐབས་སུ་ལ་སོ་སོ་ཡང་སྦྱང་སྟངས་འདི་ཤེས་ཀྱི་འདུག་ར། ནི་ཨ་ལ་མཚམས་མཚམས་འདི་འདྲའི་བྱུང་དུས་འོན་ཕྱིན་ནའང་ཨ་ད་བར་དུ་ད་ང་རང་ཨང་རིམ་དང་པོ་རུ་ད་སོན་མྱོང་མེད། ཟླ་བ་ལགས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་སྤྱིར་བཏང་ཁྱེད་རང་ད་ལྟ་94%རྩེ་ཕུད་སོན་པ་རེད་དེ། ཡིན་པ་ཡིན་ནའི་95ལོངས་པ་ཡིན་ན་ད་ལྟ་སྲིད་སྐྱོང་གི་སློབ་ཡོན་འདི་ཐོབ་ཀྱི་ཡོད་རེད་བ། སོང་ཙང་ཡང་ཅིག་1%འདི་གི་སྲིད་སྐྱོང་སློབ་ཡོན་བཞེས་མ་ཐུབ་པ་འདི་གི་ཡང་ཁྱེད་རང་ལ་ཅིག་ཚོར་བ་འདྲ་བོ་ཅིག་ག་འདྲས་བྱུང་ཡོད་ན། ཚོར་བ་ལབ་ན་དེ་ཞིག་ད་ག་ལ་ང་རང་འོ་འདི་སྐབས་སུ་ང་འདི་ག་རེ། ད་ཤེས་རིག་གི་ང་ལ་ད་ཨ་ཀཱཤ་སྐབས་སུ་འོ་འདི་སྐབས་སུ་ང་འཛིན་གྲྭ་དེ་འདྲ་ཟིན་ར་ནི་ང་རང་རོགས་པ་མཉམ་དུ་ཁོང་ཚོས་ལབ་ཟེར་ནི་ག་རེ་འཛིན་རིམ་12ཡས་ཅིག་རྒྱ་གར་རྒྱལ་ཡོངས་འོ་འདི་ཐོན་ཟེར་ལབ་ཟེར། ང་ནང་ལ་སྡོམ་ཚ་བྱས་94ཏག་ཏག་སླེབས་འདུག་ར། ཨ་ནི་གཅིག་དེ་ཡང་གཅིག་དེ་ད་ག་ལ་ར་རག་མ་སོང་ར། ཨ་ནི་དེ་ཞིག་ཡང་འགྱོད་པ་འདྲ་བོ་ཞིག་སྐྱེས། འོ་འདི་སྐབས་སུ་དེ་ཞིག་ང་སྐྱེས་སོང་། འདི་ནས་བསམ་བློ་ཡག་པོ་གཞན་པ་ཞིག་བཏང་ནས་ད་94ལེན་པ་ཙམ་གྱིས་ད་ཡག་པོ་རེད་བསམ་སོང་ང་། དེ་སྔ་ཡིན་པ་ཡིན་ན་བོད་ཕྲུག་ད་སློབ་གྲྭ་ཐོན་ཚར་བ་དང་མང་པོ་ཅིག་མཐོ་སློབ་ཁག་ལ་བསྐྱོད་འགྲོ་གི་ཡོད་རེད་བ། ཡང་ཁྱེད་རང་གཉིས་མཐོ་སློབ་ནམ་རྒྱུན་ནང་བཞིན་ཡང་ཅིག་ཌིག་རི་མ་སི་ཊར་དེ་འདྲ་བྱས་ཡིན་པས། ཡང་མིན་ན་ཆེད་ལས་ཐོག་ལ་ཡང་བསྐྱོད་ཡ་ཡིན་པས། དཔེར་ན་ཚོང་རིག་སྡེ་ཚན་ཡིན་པ་ཡིན་ན་དེང་སང་འཛིན་གྲྭ་12རྗེས་ལ་ཅ་ཊར་ཨེ་ཀའུན་ཊེན་ཊི་འགྲོ་ཡ་ཡོད་རེད་བ། ཐད་ཀར་འཆར་གཞི་ག་འདྲ་འདྲ་བོ་ཡོད། ཚོང་རིག་སྡེ་ཚན་ནང་སློབ་ཚན་ལྔ་བཟོས་རེད། ད་འདིའི་ནང་ལོགས་ནས་ང་རང་གི་དབྱིངས་ཡོད་དབྱིངས་དང་འདོད་པ་ཡོད་རྒྱུ་སློབ་ཚན་འདི་ག་རེ་ལབ་ན་ཨ་ནི་དཔལ་འབྱོར་རིག་པ་རེད་ཤག་དེ་ཡང་ཨིན་ཇི་ཐོག་ནས་ཞུས་ན་ཨ་ནི་ཨི་ཀོ་ནོ་མིག་སི། ཨི་ཀོ་ནོ་མིག་སི་དཔལ་འབྱོར་སློབ་ཚན་བསླབ་པའི་སྐབས་ལ་འཛིན་གྲྭ་ནང་ལོགས་ཡིན་ནའི་རེད། ང་རང་ངོས་ནས་དབྱིངས་ཡོད་ར། འོ་དེ་རེད་ཤག་ང་རང་ག་རེ་གདེང་ཚོད་སླེབས་འདུག་ན་གལ་སྲིད་ངས་ཨི་ཀོ་ནོ་མིག་སི་ཐོག་ནས་འགྲོ་ན་མ་འོངས་པ་ང་རང་ད་སློབ་སྦྱོང་ཚད་མཐོ་བོ་ཅིག་ཚད་མཐོ་བོ་ཅིག་ཨ་ནི་བྱེད་ཐུབ་ཡ་གི་ཨ་ནི་གདེང་ཚོད་དེ་སླེབས་འདུག་ཞེས་ར། ཨ་ནི་དེ་ང་རང་རྗེས་མ་མ་འོངས་པ་ཆེན་པོ་ཆགས་དུས་ད་མ་འོངས་པ་སོ་སོ་རྐང་པ་ལངས་དུས་རིགས་གཅིག་རྐང་འཛིན་ཨི་ཀོ་ནོ་མིག་སི་སྒང་ལ་དཔལ་འབྱོར་རིག་པ་སྒང་ལ་རིགས་གཅིག་རྐང་འཛིན་ཅིག་པྲོ་ཕེ་སར་ཅིག་བྱེད་ཀྱི་འདོད་པ་ཤུགས་ཆེན་པོ་ར། དེ་ཡང་ནམ་རྒྱུན་ང་ཚོ་འདི་ཡོད་ར། སོ་སོ་ཚང་མ་ཊེ་ལེན་ཊི་ཅིག་ཡོད་དུས་ང་རང་ཏིས་བསླབ་སྟངས་སློབ་ཚན་བསླབ་སྟངས་ཡིན་ནའི་རེད། དེ་ཏིས་ཅིག་ད་ག་ལ་རེད། ཏིས་ཡག་པོ་རུ་ཡོད་ར། འོན་ཏེ་ང་རང་པྲོ་ཕེ་སར་ཡང་བྱེད་པའི་འདོད་པ་ཤུགས་ཆེན་པོ་ཡོད། ད་ལྟ་བར་དུ་ད་ང་རང་དམིགས་ཡུལ་ག་རེ་ཡིན་ལབ་ན་ཨ་ནི་ཅིག་ད་བོད་གཞུང་ནས་ཨ་ནི་དབྱིན་ཇི་ནང་ཞུ་བ་ན་ཨ་ནི་MBBS seat ཅིག་ཨ་ནི་བོད་གཞུང་གིས་ཨ་ནི་ད་ང་ཚོ་ད་བོད་པ་སློབ་ཕྲུག་དེ་ཚོ་ལ་ཨ་ནི་གོ་སྐབས་ཤིག་ཕུལ་གོ་ར། འོན་ཏེ་ལ་ང་རང་གལ་སྲིད་ད་ལྟ་ད་ང་རང་ཡིག་ཚད་ནི་ཊི་ལ་དེ་བཏང་ཚར་ཡིན་ར། ཨ་ནི་འོན་ཏེ་ལ་ད་གལ་སྲིད་གལ་ཏེ་ཨ་ནི་དེ་ལ་ད་མ་ཚུད་པ་ཡིན་ན་ཨ་ནི་ང་རང་ལོ་གཅིག་ཨ་ནི་ནི་ཊི་རང་ལ་ཨ་ནི་ཤུགས་རྒྱག་དགོས་བསམ་བྱུང་། ང་རང་གལ་སྲིད་ནོར་མེད་ན་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཨེམ་ཆི་མང་པོ་ཡོད་མ་རེད་ལ་ནི་གོ་སོང་ར། ད་གལ་སྲིད་བར་ཆད་རོ་ཞིག་མ་འཕྲད་ཨ་ནི་ཨེམ་ཆི་རོ་ཞིག་ཆགས་ཡིན་ན་བོད་པའི་སྤྱི་ཚོགས་ལ་ནི་ག་རང་གིས་ད་ག་ཚོད་བྱེད་ཐུབ་ཐུབ་ཞིག་དཀའ་ལས་རྒྱག་དགོས་བསམ་སོང་། ད་ཆ་ཆར་ད་ང་ད་ནེག་སི་ཊི་དེ་ལ་ག་ལེན་དགོས་བསམ་ན་BA Economics། BA Economics དེ་རྗེས་ལ་ཨ་ནི་མ་སི་ཊར་བེ་ཅི་ལར་དེ་བྱས་ཚར་རྗེས་ལ་ཨ་ནི་མ་སི་ཊར་བྱས། མ་སི་ཊར་བྱས་ཚར་རྗེས་ལ་ཨ་ནི་PhD དེ་བྱེད་ངེས་ནོ་དེ་བྱས། ཨ་ནི་དེ་བྱས་ཚར་བ་རུ་ཞིག་ན་ཨ་ནི་ང་ཚོ་བོད་པའི་ནང་ལ་ད་ཨི་ཀོ་ནོ་མིག་སི་དཀའ་ལས་ཁག་པོ་འདུག་ལབ་མཁན་དེ་ང་བད་གོ་ར། ང་ཚོ་བོད་པའི་སློབ་ཕྲུག་ནང་དགེ་རྒན་ཡག་པོ་ཅིག་ཆགས་ནས་ག་སོང་ཡོད་དུ་ལབ་ན། ངའི་སབ་ཇེག་བོད་པའི་སློབ་ཕྲུག་ཚང་མ་ཁ་ལ་ག་སོང་ཡོད་དུ་ལབ་ན། ངའི་སབ་ཇེག་དེ་ཡག་ཤོས་དེ་ད་དགའ་ཤོས་དང་ཨིན་ཊེ་རེ་སི་ཊིང་ཚ་ཤོས་དེ་ཨི་ཀོ་ནོ་མིག་སི་རེད་ཤག་ལབ་ནས་ཨ་ནི་བོད་ཕྲུ་གུ་ཚང་མའི་ཁ་ལ་འོང་དུས་སོང་ཡོད་ཀྱི་ཨ་ནི་དགེ་རྒན་ཡག་པོ་ཅིག་ཆགས་ཡག་གི་རེ་བ་དེ་བྱེད་བཞིན་བསྡད་ཡོད། ཨ་ནི་དེ་རྗེས་ལ་ཨ་ནི་དེ་མ་བྱུང་བ་འདྲ་ཞིག་ན་ཡང་མིན་ན་བོད་གཞུང་ལ་ཨ་ནི་ཨི་ཀོ་ནོ་མིག་སི་གི་སྒང་ལ་ཨ་ནི་གནས་སྟངས་དང་ཀོན་ཌི་ཤན་དེ་ཚོའི་སྒང་ལ་ཨ་ནི་སྟངས་འཛིན་བྱེད་མཁན་གྱི་ཨ་ནི་མི་ཞིག་ཆགས་རེད་བསམ་ནས་ཨ་ནི་དམིགས་ཡུལ་དེ་ཆགས་བསྡད་ཡོད། ད་ཁྱེད་རང་གཉིས་ཀ་ད་ལྟ་དམིགས་ཡུལ་གཅིག་པ་རེད་ཤག་མ་འོངས་པ་ལ་དགེ་རྒན་བྱེད་ཡ་དམིགས་ཡུལ་གཅིག་པ་རེད་ཤག་སློབ་ཚན་ཡང་གཅིག་པ་གཅིག་རྐྱང་གདམ་གི་འདུག་ད་ལྟའི་ཆ་ལ་མཐོ་སློབ་ག་བ་ལ་དམིགས་གཏད་རྒྱག་བཞག་ཡོད། ད་ང་ཚོ་ད་ རྒྱ་གར་ལྷོ་ཕྱོགས་ནས་ཡིན་པའི་སོང་ཙང་ཨ་ནི་ལྷོ་ཕྱོགས་ཀྱི་ཉེ་འགྲམ་དེ་དེ་ལ་མའི་སོར་དེ་རེད། མའི་སོར་དེ་ལྟ་དུས་མའི་སོར་དེ་ནང་ལ་BA ཨི་ཀོ་ནོ་མིག་སི་ག་ཅིག་ཁོང་ཚོ་ཆ་རྐྱེན་དེ་བཅས་ཚང་གི་མི་འདུག BA མར་ཁོང་ཚོ་པུ་ར་BA ཇེ་ནེ་རལ་རེད་ཤག་ཨོ་ནར་སི་བྱས་མི་འདུག་ད་སྦེང་ལོར་ལ་ལྟ་དུས་ཨ་ནི་ཁ་ཤས་ཀྱིས་ཀ་རའི་སི་དེ་ཡག་པོ་འདུག་གསུངས་སོང་། ཨ་ནི་ཐང་ད་ང་ཀ་རའི་སི་ལ་ཅིག་ལྟ་དུས་གཞན་པ་དེ་མེད་ན་ཨ་ནི་ལྡི་ལི་ཡུ་ནི་ཝར་སི་ཊི་དང་འདི་ཅིག་ལྟ་དགོས་སོང་། ང་རང་ག་རེ་ལྡི་ལི་གི་ཡུ་ནི་ཝར་སི་ཊི་ག་རེ་འགྲོ་ནང་ལོགས་མཐོ་སློབ་ག་འདི་འགྲོ་ནང་ཚུད་འདོད་པ་ཡིན་ན་ཤྲི་རམ་ཀོ་ལེཇ་ད་ཡང་ལེ་ཌི་ཤྲི་རམ་ཀོ་ལེཇ་ཨེ་འདྲ་འགྲོ་ཞིག་ལ་ཚུད་ཡས་ཀྱི་ད་འདོད་པ་ཡོད། དེ་ཡང་ལེ་ཌི་ཤྲི་རམ་ལ་ཨ་ནི་བི་ཀོམ་ཨོ་ནར་སི་ད་ཡག་པོ་ཡོད་རེད། ལེ་ཌི་ཤྲི་རམ་དེ་ཨ་ནི་ཚོང་རིག་གི་ཐོག་ནས་བྱས་ན་ད་རྩེ་ཕུད་ནང་ལོགས་ལ་ཚུད། རྩེ་ཕུད་ནང་ལོགས་ལ་ཨ་ནི་ཚུད་ཀྱི་རེད། ཁྱེད་རང་གཉིས་ཀ་མ་འོངས་པ་དམིགས་ཡུལ་དགེ་རྒན་ད་ཅིག་སློབ་ཕྲུག་ལ་སློབ་སྦྱོང་བསླབ་ཡ་དེ་ཆགས་བསྡད་ཀྱི་འདུག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་དེང་སང་དགེ་རྒན་གྱི་དཀའ་ངལ་མང་པོ་འཕྲད་ཀྱི་འདུག་དེ་འདྲའི་ཐོག་ལ་ཡང་མཇུག་མ་ཁྱེད་རང་གཉིས་ཀྱིས་ཐུགས་ཕན་གསོས་ཕན་ཐོགས་ཐུབ་ཀྱི་རེད་བསམ་པ་དགོངས་ཀྱི་འདུག་ང་ཚོའི་གི་དཀའ་ངལ་སྔོན་མ་ང་འདི་སློབ་གྲྭ་སམ་བྷོ་ཊ་གི་སྦེལ་ཀོ་པི་དེ་ལས་སྔོན་མ་སློབ་ལོ་2་སྔོན་ལ་འདི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དབྱིན་ཇི་དང་ཇི་ཨོ་གྷ་ར་ཕི་བྱས། ཨ་ནི་དཔལ་འབྱོར་རིག་པ་འདི་ག་རང་གསུམ་ཀ་སབ་ཇེཀ་གསུམ་འདི་ག་རང་ལ་ཨ་ནི་དགེ་རྒན་མེད་ནས་ཁོང་ཚོ་SOS སྦེལ་ཀོ་པི་ནས་ཨ་ནི་དགེ་རྒན་བཏང་བཞག་ཡོད་རེད། འོན་ཏེ་ལ་ང་ད་ཡིན་ན་ཡང་ང་སོ་དེ་ཡང་འཆམ་པོ་ཞིག་ཞིག་ཡིན་ས་ར་མི། ཕར་ལ་སླེབས་དུས་ང་ཡོད་དུས་ཨ་ནི་འཛིན་གྲྭ་11་ལ་CST ཡིན་དུས་ཨ་ནི་དགེ་རྒན་ཚང་མ་ཏག་ཏག་བྱས། ཨ་ནི་12་ལ་ཡོད་དུས་སྤྱི་ཟླ་5་པ་ནང་ལ་ཨ་ནི་སམ་བྷོ་ཊ་སླེབས་དུས་བོད་གཞུང་སླེབས་དུས་ཚང་མ་དགེ་རྒན་ཚང་མ་བོད་པ་ཚང་མ་ནི་ཏག་ཏག་བྱས་ནས་དཔེ་ཡག་པོ་སླེབས་སོང་། ད་ཡིན་ནའི་ང་གང་ལ་ཨེ་འདི་ང་དགེ་རྒན་ཆགས་པའི་སྐབས་ལ་དུས་ཚོད་ཨེ་འདི་གནས་སྟངས་ཨེ་འདི་བྱུང་བ་རེད་ཞེ་ན། ཨ་ནི་ང་རང་གི་དགའ་པོའི་ངང་ནས་ཨ་ནི་སློབ་གྲྭ་གཞན་པ་དང་རོགས་པ་བྱེད་ཀྱི་ཨ་ནི་དང་བླངས་ཐོན་དང་པོ་རང་ལེན་ཡིན། ད་ལྟ་བར་དུ་ང་རང་སློབ་སྦྱོང་བྱེད་བཞིན་པའི་སྐབས་དེ་ལ་དཀའ་ངལ་ད་ཨེ་འདི་རིམ་པས་ཨེ་འདི་དཀའ་ངལ་འདྲ་བོ་འཕྲད་མ་བྱུང་ཞུ་ཡ་ར། ཡིན་ནའང་ད་ད་དུང་ང་ཡང་ང་རང་སློབ་གྲྭ་གཞན་པ་ཨེ་འདི་འགྲམ་ནས་ངའི་རོགས་པ་དེ་འདི་འགྲམ་ནས་སློབ་གྲྭ་དེ་འདྲ་དེ་འདྲ་ལ་དཀའ་ངལ་དགེ་རྒན་མ་འདང་བའི་དཀའ་ངལ་ཨེ་འདི་ཨེ་འདི་འཕྲད་སོང་ན་ང་རང་ད་ཐོན་མྱོང་ཡོད་ར། ཨེ་འདི་རེད་གི། ད་ངའི་བསམ་པ་ལ་ང་རང་བསམ་ཚུལ་བཤད་ན་ཨེ་འདི་དཀའ་ངལ་ག་འདྲས་ག་བཞིན་འཕྲད་ཀྱི་ཡོད་རེད་བསམ་གི་ཞུས་ན། ད་དེང་སང་དངོས་གནས་དགེ་རྒན་ལབ་དེ་གི་པོ་རོ་ཕེ་ཤན་ཅིག་ད་འོ་འདི་དཔེ་ད་ག་ལབ་རེད། དཔེ་ཡ་མཚན་གྱི་འདུག་ར། དགེ་རྒན་ལབ་དེ་ད་ཡང་ལ་འགྲོ། སོ་སོ་ཡ་selfless profession། སོ་སོ་གཅིག་པུ་ཅིག་སོ་སོ་གི་གླ་ཆ་དང་སོ་སོ་གི་ད་སྐྱིད་པོ་གཅིག་པུ་ཞིག་བྱེད་ཐུབ་མེད་ཡ་ཅིག་མ་འོངས་པ་ཕྲུ་གུ་ཨོ་ད་བོད་ཡིན་ན་ང་རང་ཚོ་བོད་རྒྱལ་ཁབ་ཡིན་དུས་བོད་རྒྱལ་ཁབ་འདི་འཛུགས་སྐྲུན་བྱེད་ལ། ད་རྨང་གཞི་ཕྲུ་གུ་ཆུང་ཆུང་དེ་ཚོ་སློབ་ཕྲུག་དེ་ཚོ་ལ་སློབ་སྦྱོང་ཅིག་སྤྲད་ན་སློབ་ཕྲུག་དེ་ཚོ་སློབ་སྦྱོང་ཡོད་པ་ཅིག་ཆགས་ན་ཨ་ནི་དངོས་གནས་མ་འོངས་པ་ད་བོད་ཀྱི་སོན་རྩ་དེ་འདི་སློབ་ཕྲུག་ལ་དེ་ཚོ་བོད་ཀྱི་སོན་རྩ་འདི་འོ་དེ་བྱེད་རེད་བསམ། ད་དགེ་རྒན་ལ་དེ་གི་ཨེ་འདྲ་ད་སོ་སོ་ཁུར་བླངས་ནས་ལྷག་བསམ་ཨེ་འདྲ་ཅིག་འཁྱེར་ནས་ད་དགེ་རྒན་ལ་དེ་འདྲ་བྱེད་དགོས་ར། ད་དགེ་རྒན་མང་ཆེ་ད་དེང་སང་ཕྱི་རྒྱལ་ཁག་ལ་ཕེབས་འོ་ནས་རེད། རྩ་དགོངས་ཞུ་འོ་ནས་ཨེ་འདྲ་འགྲོ་ད་ང་གནས་ཚུལ་མང་པོ་གོ་མྱོང་ཡོད་ར། ཐོས་མྱོང་ཡོད་ར། ད་འདི་ག་འདྲས་འཕྲད་ཀྱི་ཡོད་རེད་ད་བསམ་གྱི་འདུག་ལབ་ན། ད་དེང་སང་སློབ་ཕྲུག་ཁོང་ཚོ་དཔེ་ད་སྤྱོད་པ་ངན་པོ། སློབ་ཕྲུག་ཁོང་ཚོ་བསོད་ནམས་ཀྱིས་མ་འདང་བས་ན་གང་ཞིག་ད་དགེ་རྒན་མང་པོ་ཅིག་ལ་ཁ་ལན་སློག་ཡ་ལ་སོགས་པ། དགེ་རྒན་གྱི་ཞལ་ལ་ཡག་པོ་མ་ཉན་ཡ་ལ་སོགས་པ་ཨེ་འདྲ་བྱེད་དུས་ག་ལ་དགེ་རྒན་གྱིས་སྔོན་མ་སློབ་སྦྱོང་ཅིག་སྤྲད་དགོས་བསམ་མེད་ཀྱི་ལྷག་བསམ་དུ་ཚང་མ་ཉམས་བཅུག་འདུག་བསམ་གྱི་འདུག་ར། དེང་སང་གི་ཕྲུ་གུ་རང་ལ་ང་ད་དེའི་ནོར་འཁྲུལ་དེ་མཐོང་གི་འདུག་ཞེས་དངོས་གནས་བ་ར། ད་སྤྱིར་བཏང་སློབ་སྦྱོང་བྱེད་པའི་སྐབས་ལ་ཡང་ང་ཚོས་འདི་ལབ་ཡ་ཅིག་ཡོད་ར། སློབ་སྦྱོང་མཐོ་བོ་ཨང་ཀི་མཐོ་བོ་རྒྱག་མཁན་དེ་འདྲ་ཡོང་བ་ཡིན་ན་ཡང་ང་ཚོ་སློབ་གྲྭ་ནང་ལ་ནམ་རྒྱུན་ལབ་སྲོལ་ཅིག་ཡོད་ར། ཁོ་ད་རྟག་པར་རེ་ཞིག་དེབ་འཇུས་བསྡད་མཁན་རེད་འདྲ་བོ་དེ་འདྲ་ལབ་ཀྱི་འདུག་ཁྱེད་རང་གཉིས་ཡིན་ན་རྟག་པར་སློབ་སྦྱོང་བྱེད་བསྡད་ཀྱི་ཡོད། ཡང་ཅིག་ག་ཅིག་ཡོད། སློབ་གྲྭ་ནང་ལ་ཡང་ཅིག་རྩེད་མོ་རྩེ་ཡ་ཡོད་རེད། དེ་ཚོའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད། ལགས་འོང་། ཁ་ཤས་ན་ཤེས་ཡོན་ལབ་དེ་ནི་གཅིག་པོ་སློབ་སྦྱོང་གཅིག་པོ་ལ་ནི་ཐོབ་ཀྱི་མ་རེད་ཟེར་ལབ་ཡིན། ཤེས་ཡོན་ལབ་དེ་ལུས་རྩལ་དེ་ཚང་མ་ལ་དགོས་རེད། ཨ་ནི་ད་ངས་འོ་དེ་མདོར་བསྡུས་ཙམ་ཅིག་ཞུས་ན། ཨ་ནི་ཆུང་དུས་སློབ་གྲྭ་CUB་ལ་ཅིག་ཡིན་པ་གཅིག་གྱུར་དེ་ལ་ཨ་ནི་ང་ཚོ་བུ་མོ་གི་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་ཨ་ནི་ཀེ་ར་ལ་ལ་ཚོགས་རེད། འོ་དེ་ལ་ང་ཨ་ནི་འཛུལ་ཞུགས་ཞུས་ནས་འོ་དེ་ལ་འགྲོ་ཡིན། ཨ་ནི་ད་ང་ཚོ་ད་CST་སྦེལ་ཀོབ་ལ་སྐད་ཆ་བཤད་པ་རེད་ཞེ་ན། དེ་ལ་དམིགས་བསལ་གྱི་སློབ་སྤྱི་གིས་དམིགས་བསལ་བུ་མོ་ལ་གཞི་བཞག་ནས་རྐང་རྩེད་སྤོ་ལོ་དང་ལག་རྩེད་སྤོ་ལོ་ལ་སོགས་པ་གི་ཨ་ནི་འགྲན་བསྡུར་མང་པོ་ཅིག་བྱས། བུ་མོ་ཁོ་རང་ཁོ་རང་གི་བུ་ལ་ང་ཚོ་འཛིན་གྲྭ་འཛིན་གྲྭ་ཡང་མིན་ན་ཁང་ཚན་ཁང་ཚན་ལོ་གཅིག་དེ་ཨ་ནི་འཛིན་གྲྭ་འཛིན་གྲྭ་བྱས་སོང་། ནེག་སི་ལོ་དེ་ལ་འཛིན་གྲྭ་12་སྐབས་ལ་ཨ་ནི་ང་ཚོ་ཁང་ཚན་ཁང་ཚན་བྱས་ནས་ཨ་ནི་འོ་འདི་འགྲན་བསྡུར་དེ་ནང་ལ་ཨ་ནི་འཛུལ་ཞུགས་ཞུས་ཡོད། ཨ་ནི་འདི་གཅིག་པོ་མ་ཟད་ཨ་ནི་ཁང་ཚན་གྱི་འདི་གི་ཡོད་ར། ང་ཚོ་གཞས་སྣ་འགྲན་བསྡུར། གཞས་སྣ་འཁྲབ་སྟོན་དང་གཞས་སྣ་བཏང་ཡ་དེ་ཚང་མ་གི་འོ་འདི་ནང་ལ་འཛུལ་ཞུགས་ཞུས་ཡིན། ང་རང་རོགས་པ་དེ་ཚོས་ལན་ལན་རེ་མཚམས་མཚམས་ཡོད། ཀི་པི་ཁོ་རེ་ཁོ་རེ་འཛུལ་འདུག་རོ་མེ་དེབ་ནང་ལ། ཨ་ནི་ང་མཚམས་མཚམས་ད་འོ་དེབ་ནང་ད་འཛུལ་བར་བསམ་གྱི་འདུག་ར། གཞན་པ་ད་ང་སློབ་གྲྭ་ལ་ཁ་ཤས་ལས་རེ་འགོ་ཚུགས་མ་སོང་ར། འདི་ཚོ་ལ་གལ་ཆེན་པོ་རེད་བསམ་གྱི་འདུག་ར་སློབ་གྲྭ་ལ། ཨ་ནི་ང་རྩེད་མོ་ཡང་ང་རང་རྩེ་ཡོད། ང་སློབ་གྲྭའི་ག་ཅིག་ད་རྐང་རྩེད་སྤོ་ལོ་ག་ཅིག་སྡེ་ཚན་ནང་ད་མེད་དེ་ར། ཡིན་ན་ང་རང་རྐང་རྩེད་སྤོ་ལོ་ལ་རྐང་རྩེད་སྤོ་ལོ་རྩེ་ཡ་དགའ་བོ་ཡོད་ར། ང་རང་ཡིན་ན་ད་ཉིན་ལོ་2018་འཛིན་རིམ་12་ནང་ནས་ང་རང་ཚོ་འཛིན་གྲྭ་སེ་ལི་ཀུའི་ལ་ཡིན་པ་ཡིན་ན་དམིགས་བསལ་གྱི་རྐང་རྩེད་ག་ཅིག་རྩེད་མོ་འགྲོ་ཡོད་མ་རེད། ཡིན་ན་ང་ཚོ་ང་རང་ཚོ་འཛིན་གྲྭ་འཛིན་གྲྭ་གི་བྱས་བྱས་ང་རང་ཚོ་ཡང་རྐང་རྩེད་སྤོ་ལོ་འགྲན་བསྡུར་ཡོད་དུས་ང་ཚོ་ང་རང་འཛིན་གྲྭ་དེ་ཨིན་སྐད་ནང་ཞུས་ན་ཕའི་ནལ་བར་དུ་སླེབས། རྩེད་མོ་རྩེ་ཡ་ལ་ད་ང་རང་དཔེ་དབྱིངས་ཡང་ཡོད། འདོད་པ་ཡོད། འོ་འདི་དབྱིངས་དང་འདོད་པ་ལ་ཡོད་དུས་ག་ལ་ད་དངོས་གནས་ཁོ་རང་སོ་སོའི་ཞེ་དྲག་མ་བྱུང་ནས་ད་ རང་བཞིན་གྱིས་ད་ག་ནས་ལས་འཛུལ་ཤོར་ཡ་བྱ་ད་འོ་འགྲོ། ཨ་ནི་སློབ་སྦྱོང་ལས་དབྱིངས་ཡོད་ནང་བཞིན་ང་རྩེད་མོ་རྩེ་ལ་དཔེ་དབྱིངས་འདོད་པ་ཆེན་པོ་ཡོད་ར། ཨ་ནི་འཛིན་གྲྭ་11་ལ་ད་ངས་ཁས་བླངས་ཡང་ནང་འཛུལ་ཞུགས་འགྲོ་བྱེད་མྱོང་སོ་མེད་ར། ད་འཛིན་གྲྭ་12་ལ་ཆ་བཞག་ན་ང་རང་ཁམས་ཚན་ནང་ཁུལ་གྱི་འདི་ཨེ་ཐི་ལེ་ཊིག་ཉིན་མོ་ལ་ང་རང་ཁམས་ཚན་ནང་ལོགས་ལ་ད་རྩེད་མོ་རྩེ་མཁན་ནང་ལོགས་ལ་ཨ་ནི་ངས་འཛུལ་ཞུགས་བྱས་ཡིན་པ། ད་ལོ་མཐའ་མ་ཡིན་དུས་ག་ལ་ང་རང་ངོས་ནས་ད་ཏིས་ཉམས་མྱོང་འགྲོ་བསགས་བསམ་ནས་མཉམ་དུ་འཛུལ་ཞུགས་བྱས་ཡིན་ཞུ། སྤྱིར་བཏང་རྩེད་མོ་རྩེ་དུས་ཡང་རྩེད་མོ་དེ་གི་སློབ་སྦྱོང་ལ་དོ་ཕོག་འགྲོ་སྤྲད་དུས། དོ་ཕོག་ལས་ལྷག་འདི་ཕན་ཐོགས་ཐོགས་འདུག་བསམ་འདུག་ཁ་ཅིག་ལབ་ན་ང་ཚོ་ད་ཕུཊ་བོལ་ཡང་ན་རྐང་རྩེད་སྤོ་ལོ་ཆ་བཞག་པ་དང་གཞན་པ་དེ་ཚོ་ཚང་མ་མཉམ་རུབ་མཉམ་གཏོགས་བྱས་ནས་ཨ་ནི་ང་ཚོ་གེམ་འདི་ད་ཐོབ་པའི་གི་བསམ་བློ་འཁོར་གི་འདུག་ཨ་ནི་ཕར་ཚུར་བསམ་བློ་བཏང་སྟངས་དང་དེ་ཚོ་ཚང་མ་མཐུན་པོ་བྱས་ནས་སླེབས་འདུག་ཨ་ནི་གཅིག་པོ་གཅིག་སེ་ཨ་ནི་སློབ་སྦྱོང་འདི་སྒང་ལ་བཞག་ནས་ང་ཚོ་མཉམ་རུབ་མཉམ་གཏོགས་བྱས་ནས་ཨ་ནི་གུ་རུབ་ཌིས་ཀ་ཤན་བྱས་ནས་ང་ཚོ་ཡག་ག་ཤེས་ཡ་འགྲོ་གི་དང་ཨ་ནི་བསམ་བློ་ཡག་ག་ཨ་ནི་རྩེད་མོ་འདི་ཨ་ནི་སློབ་སྦྱོང་ལ་ཕན་ཡག་པོ་དཔེ་ཐོགས་འདུག་བསམ་གི་འདུག་ལགས་ལགས། སྤྱིར་བཏང་ཁྱེད་རང་གཉིས་སོ་ཤལ་མི་ཌི་ཡ་ནང་ལོགས་ལ་ཡོད། དེང་སང་ཡང་གཞོན་སྐྱེས་མང་པོ་ཅིག་ད་སོ་ཤལ་མི་ཌི་ཡ་ཨིན་སི་ཊ་གྷ་རམ་ཡོད་རེད། ཕེས་བུག་ཡོད་རེད། ད་ག་ནང་བཞིན་ཡང་ཅིག་འཕྲུལ་ཆས་ཐོག་ལ་རྩེད་མོ་རྩེ་གེ་མིང་དེ་འདྲ་མང་པོ་འདུག་ད་དྲ་རྒྱ་དེ་ང་ཚོ་ཡང་བགྲོ་གླེང་མང་པོ་ཡོད་རེད། ད་དྲ་རྒྱ་དེ་ང་ཚོ་སྔོན་མ་ལས་ང་ཚོ་འཛིན་གྲྭ་སློབ་གྲྭ་ཁོ་རང་སྦུག་ལས་བགྲོ་གླེང་མང་པོ་བྱས་རེད། དྲ་རྒྱ་དེ་ཕན་ལས་གནོད་ཆེ་རེད། ཡང་གནོད་ལས་ཕན་ཆེ་རེད་ལབ་ནས་མང་པོ་སྤེལ་ཡོད་རེད། ཡིན་ན་ཡང་ང་རང་བསམ་པ་ལ་ད་དེ་བ་དུས་ཚོད་ཏག་ཏག་ཊའི་མིང་བཟོས་པ་རེད་ཤེ་ན་ཨ་ནི་དེ་ངས་ཕན་དཔེ་མང་པོ་ཡི་ཐོགས་འདུག་བསམ་གི་འདུག་དེ་ནས་པུ་ར་ཨིན་ཕོར་མེ་ཤན་ཚང་མ་དེ་ནས་ཚའོ་དེ་ནས་ལའིབ་ཚང་མ་ཉན་འདུག་ཨ་ནི་ང་ཚོ་ཚིག་གཅིག་མ་ཤེས་ནས་འོང་དེ་ནས་ལམ་སང་ཊའི་པིང་བྱེད་ཡ་མིན་ན་ཝོའི་སི་རེ་ཀོཌ་ཝོའི་སི་ཐུ་རུ་ནས་ལབ་ནས་ཨ་ནི་ཚང་མ་དུས་ཚོད་གཅིག་འཕྲོ་བརླག་མ་བཏང་ནས་ལམ་སང་ཤེས་ཡ་འདུག་བསམ་གི་འདུག་ང་རང་ཆ་བཞག་ན་ད་རྟག་པར་དུས་ཚོད་སྟོང་པ་འགྲོ་ཡོད་ར། བྷི་རེག་འགྲོ་སྐབས་ལ་ཚགས་པར་ཀློག་དཔེ་དགོས་ཡོད་ར། ཚགས་པར་ཐོག་ནས་ངས་ད་དངོས་གནས་རྫུན་མ་ཞིག་མིན་ན་ཚགས་པར་གྱི་ཐོག་ནས་ངས་ཨིན་ཕོར་མེ་ཤན་དཔེ་མང་པོ་གེན་བྱེད་དུས་རེད་བསམ་གྱི་འདུག་ཚགས་པར་གྱི་ཡི་གེ་ད་བྲིས་སྟངས་ནས་ཨར་ཊི་ཀལ་བྲིས་སྟངས་དང་ཚང་མ་སོ་སོ་ད་དཔེ་ཡག་པོ་ཚགས་པར་གྱི་དངོས་གནས་ཡག་པོ་ཕན་འདུག་བོད་ཀྱི་དུས་བབ་ཀློག་ནས་འགྲིག་གོ་རེད། སོ་སོ་དབྱིན་ཇིའི་Times of India ཀློག་ནས་འགྲིག་གོ་རེད། ག་ཡིན་ནས་ཡོད་ར། ད་ཨ་ནི་འོན་ཏེ་འདི་ག་ལ་ང་རང་སྤྱིར་བཏང་ང་རང་ཆ་བཞག་ན་ཨ་ནི་ལག་ཐོག་ཁ་པར་ད་ལྟ་བར་དུ་ལག་ཐོག་ཁ་པར་མེད། སོ་ཤལ་མི་ཌི་ཡ་ལས་འདི་གེམ་དང་འདི་ལ་དཔེ་ག་ཀུ་ཞིག་དགའ་བོ་མེད་ཞུ། ཐེངས་མ་ཁ་ཤས་ཤིག་བལྟས་ཚེ་ང་ད་ག་རེ་པབ་ཇི་ལས་དང་འདི་ཚོ། ན་ད་ག་ལ་ན་སོ་སོ་ད་ག་ལ་སོ་སོ་ཕ་མ་ཡིན་རེད། ཕ་མ་བཀའ་དྲིན་ཆེན་པོ་རེད། ད་འདི་འདྲ་མ་བྱེད་ལབ་དེ་འདྲ་ང་རང་དེ་ཞིག་ད་ག་ལ་བསམ་བློ་རུ་འཁོར་སོང་ཅི་ད་ག་ལ་དེ་ད་ཁ་བདེ་བོ་ད་ཤེས་མེད་ར། ཡིན་ན་ཆོས་མེད་རྒྱུ་རུ་མཐོང་སོང་ར། ལགས་སོ། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི། ད་སྔོན་མ་འཛིན་གྲྭ་10་པ་ཐོན་པའི་རྗེས་ལ་ཁྱེད་རང་ཡིན་པ་ཡིན་ན་ཚོང་རིག་སྡེ་ཚན་བདམས་རེད། ཁྱེད་རང་ཡིན་པ་ཡིན་ན་ཚོང་རིག་སྡེ་ཚན་བདམས་རེད། ག་རེ་བྱས་ནས་བདམས་ཡིན་པས། དེ་དུས་ནས་ཁྱེད་རང་གཉིས་དམིགས་ཡུལ་ཡོད། འཛིན་གྲྭ་གཉིས་པ་གསུམ་པའི་སྐབས་ལ་ཨ་ནི་ཨང་རྩིས་རྒན་ལགས་མེམ་ཆོས་བཟང་། མེམ་ཆོས་བཟང་དཔེ་ད་ཐུགས་མཉེས་པོ་གནང་གི་ཡོད་ར། མེམ་ཆོས་བཟང་ད་ཧ་ད་འབྲེལ་བ་ཞེ་དྲག་མེད། ཡིན་ནའང་མེམ་ཆོས་བཟང་གིས་ད་ཨང་རྩིས་བསླབ་སྟངས་རེད་དེ་ཚོ་ད་དངོས་གནས་ར་ཡིད་སྨོན་སྐྱེ་དགོས་རོ་ཅིག་ད་ང་རང་དཔེ་ཆུང་དུས་ནས་འོ་ནས་ཨང་རྩིས་ལ་དཔེ་ད་རྒན་ལགས་ཀྱི་བསླབ་སྟངས་དང་གཅིག་གྱུར་ར། ད་དེ་ཚོ་གིས་ང་དཔེ་དངོས་གནས་ང་རང་ཆུང་ཆུང་ནས་ད་སེམས་པ་ནང་ལོགས་ཡིད་སྨོན་སྐྱེས་ཟེར་ར། འོ་དེ་ནས་བཞིན་ངེད་ཀྱི་དམིགས་ཡུལ་ག་ཡིན་ན་ད་འོ་ང་རྗེས་མ་ཆེན་པོ་ཆགས་དུས་ང་ཨང་རྩིས་ཚོང་རིག་ཨང་རྩིས་ཀྱི་ད་ལམ་ལ་ད་ང་རང་ཅིག་འགྲོ་ཨེ་འདྲ་འདྲ་བྱས་ཏེ་ང་རང་ད་བཟོ་དེ་དུས་ཆུང་དུས་ག་ཅིག་བསམ་བློ་བཏང་སྟངས་དེ་འདི་ག་ཞིག་ཡིན་ར། ང་རང་ཚོང་རིག་སྡེ་ཚན་འདི་ང་རང་དབྱིངས་འོས་པ་ཞིག་མཐོང་དུས་འོ་དེ་ལ་ང་རང་ཚོང་རིག་སྡེ་ཚན་ལ་འཛུལ་བ་ཡིན་ཞུ། སྤྱིར་བཏང་ང་སྔོན་མ་སློབ་གྲྭ་ལ་ཡིན་པ་ཡིན་ན་ཚོང་རིག་སྡེ་ཚན་ལ་འགྲོ་ན་ཨང་རྩིས་དཔེ་ཡག་པོ་དགོས་རེད་ལབ་ཡ་དེ་འདྲ་ཡོད། ཁྱེད་རང་སློབ་སྦྱོང་གནང་ཚར་བ་རེད། ཨང་རྩིས་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ང་རང་ད་ལྟ་ཉམས་མྱོང་གཞི་བཟུང་བྱས་ན། གཙོ་བོ་ཚོང་རིག་ལ་ཚོང་རིག་སྡེ་ཚན་ལ་འགྲོ་ཡ་ལ་སློབ་ཚན་གཙོ་བོ་གསུམ་ཡོད་རེད་ཞུ་ཡ་ར། ད་སོ་སོ་ཕ་གིའི་བོད་ཡིག་དང་དབྱིན་ཇི་ད་གཙོས་པའི་གི་ཨ་ནི་སོ་སོ་གཙོ་བོ་སློབ་ཚན་གསུམ་དེ་ག་རེ་ཞུ་ན། ཨ་ནི་ང་ཚོ་ཚོང་ལས། རྩིས་རིག་ཨ་ནི་དཔལ་འབྱོར་རིག་པ། དབྱིན་སྐད་ཐོག་ནས་ཞུས་ན་ཨ་ནི་ཚོང་ལས་ལ་Business Studies། ཨ་ནི་Accountancy། ཨ་ནི་Economics། དེ་ཚོ་གསུམ་འདི་ད་མེ་ཇར་སབ་ཇེཀ་རུ་ཆགས་ཀྱི་རེད་ཞུ་ཡ་ར། མེ་ཇར་སབ་ཇེཀ། ད་ཨང་རྩིས་འདི་ག་རེ་ཞུས་ན་ད་ཨང་རྩིས་འདི་ལེན་མ་ལེན་སོ་སོ་འདོད་པ་རེད་ཞུ་ཡ་ར། གཙོ་བོ་འཛིན་གྲྭ་10་པ་ལ་ད་ང་ཚོ་བསམ་བློ་བཏང་སྟངས་བརྗོད་ར། འོ་འདི་དཔེ་ད་འགྱུར་བ་བཏང་དགོས་འདུག་ཞུ་ཡ། སོ་སོ་ཡི་འོ་ད་མ་འོངས་པ་སོ་སོ་ད་ཅར་ཊར་ཨེ་ཀའུན་ཊེན་རེད། སོ་སོ་ཆུང་དུས་ཀྱི་དམིགས་ཡུལ་དེ་ཅར་ཊར་ཨེ་ཀའུན་ཊེན་རེད། ཨ་ནི་ཨེ་འདྲས་ཀྱི་ཐོག་ནས་ད་ཡང་ན་ཨེ་འདྲས་ཀྱི་ཐོག་ནས་སོ་སོ་དམིགས་ཡུལ་ཡོད་ན། ཡང་ན་བི་ཛི་ནེ་སི་ཝུ་མེན་ཡང་ན་བི་ཛི་ནེ་སི་མེན་ཨེ་འདྲས་བྱེད་ཀྱི་འདོད་པ་ཡོད་ན། ད་སོ་སོ་དབྱིངས་ཨེ་འདྲས་རུ་ལ་དབྱིངས་ཡོད་ན། དམིགས་ཡུལ་ཨེ་འདྲས་ཅིག་འཁྱེར་ཡོད་ན་ཨ་ནི་ཚོང་རིག་ལ་འཛུལ་རྐྱང་བྱེད་ཞུ་ཡ་ར། ཨ་ནི་ཚོང་རིག་ལ་འཛུལ་ན་ཨང་རྩིས་ད་ཨེ་འདྲས་ཀྱི་ཞེ་དྲག་གི་ད་འབྲེལ་བ་ཞེ་དྲག་ཡོད་མ་རེད་ཞུ། ཨང་རྩིས་བྱེད་ཐུབ་ན་ད་དེང་སང་ད་དཔེ་སི་ཀོབ་ཆེན་པོ་ཡོད་ར། ད་སི་ཀོབ་ཡག་པོ། ཨང་རྩིས་ལེན་མ་ཐུབ་ནའི་ཨེ་འདྲས་སྐྱོན་འགྲོ་གི་ཡོད་མ་རེད་ཞུ། ང་རང་ཚན་རིག་སྡེ་ཚན་ལ་ག་རེ་བྱས་ནས་འཛུལ་ལབ་ན། དང་པོ་དེ་ལ་ང་རང་ཚན་རིག་ལ་དབྱིངས་ཡོད་དང་། གཉིས་པ་དེ་ལ་ང་རང་ཚན་རིག་གི་ལམ་ནས་ཅིག་བྱེད་འདོད་བྱུང་བ་སོང་ཙང་ནི་ཚན་རིག་བདམས་པ་ཡིན། ང་རང་སློབ་ཚན་དགའ་ཤོས་དེ་དང་པོ་དེ་ལ་དབྱིན་ཇི་ནང་ཞུ་བ་ན་ཕི་ཟིག་སི་ཡིན། ང་རང་ཡང་ང་རང་ཨང་རྩིས་ལ་ཡང་དགའ་བོ་ཡོད་ར། ཨང་རྩིས་ལ། ད་ང་གཞོན་གོང་མའི་སློབ་གྲྭ་སྐབས་ལ་ཡི་གེ་སྦྱང་བའི་སྐབས་ལ་ཨ་ནི་ད་དགེ་རྒན་དེ་ཚོ་དང་། དེ་དུས་རྒྱ་གར་དགེ་རྒན་གྱི་ཡོད་རེད། བོད་པ་དགེ་རྒན་གྱི་ཡོད་རེད། དགེ་རྒན་ཁ་ཤས་དཔེ་མོ་ད་དགེ་རྒན་ཁ་ཤས་ལ་ད་ཚང་མ་ཕལ་ཆེར་རེད། ད་དགེ་རྒན་ཚང་མ་ལྷག་བསམ་དང་དགེ་རྒན་བསླབ་དུས་དང་ཚང་མ་ལ་སོ་སོ་རྒྱ་གར་དགེ་རྒན་ཡིན་ནའི་སོ་སོ་མི་རིགས་འགྲོ་ནས་མི་རིགས་དབྱེ་འབྱེད་མ་བྱས་ནས་སོ་སོ་མི་རིགས་ཡིན་པ་འགྲོ་ནས་ཤེས་ཨ་ནི་ཡི་གེ་བསླབ། མི་སློབ་ཕྲུག་ཕྲུ་གུ་འཛིན་གྲྭ་ག་པ་ལ་ཡི་གེ་མ་ཉན་ཉལ་བསྡད་པའི་ཕྲུ་གུ་དེ་ཚོ་ལ་ཡར་ལངས་ཡི་གེ་བསླབ་སྦྱང་བཅུག་ཁོང་ཚོ་འོན་ཏེ་བྱེད་སྟངས་ལ་བལྟས་ན་ང་རང་ཁོང་ཚོའི་བྱེད་སྟངས་དེ་ལ་དཔེ་མ་སྲིད་ཀྱི་སྣང་བ་འགྲོ་ནས། འོན་ཏེ་ལ་བལྟས་ནས་ཨ་ནི་ང་རང་ད་གཞུང་རིག་སྡེ་ཚན་འདི་སླེབས་ནས་ཨ་ནི་དགེ་རྒན་དཔེ་ཡག་པོ་ཅིག་ད་དགེ་རྒན་སློབ་ཚན་འདི་གི་ཨ་ནི་ང་རང་ཨི་ཀོ་ནོ་མིག་སི་དེ་ག་དཔལ་འབྱོར་རིག་པ་ཁོ་རང་ལ་འཇུས་ནས། ད་དེ་དུས་དཔལ་འབྱོར་རིག་པ་ང་བསམ་བློ་འཁོར་ཡོད་མ་རེད། ད་11་12་སླེབས་དུས་དཔལ་འབྱོར་རིག་པ་འདི་ལ་ད་ང་ཚོ་བོད་པའི་ཕྲུ་གུ་དེ་ཚོ་དཔལ་འབྱོར་རིག་པ་འདི་ལ་དཀའ་ངལ་འཕྲད་བསྡད་ཤག་མང་ཆེ་གིས་ད་ང་ཚོ་ཨ་ཅག་དང་ཅོ་ཅོ་དེ་ཚོ་དཔལ་འབྱོར་རིག་པ་དེ་དཔེ་དཀའ་ལས་འདུག་དཔལ་འབྱོར་རིག་པ་དེ་དཔེ་དཀའ་ལས་འདུག་ཚང་མ་མང་ཆེ་བོད་པའི་ཕྲུ་གུ་མང་ཆེ་ཨ་ཅག་དང་ཅོ་ཅོ་ཚང་མ་ཁ་ལ་འོན་ཏེ་སྦྱར་བསྡད་འདུག་ད་འོན་ཏེ་ངས་དཔལ་འབྱོར་རིག་པ་དེ་ལ་ངས་རྩལ་དུ་སློབ་སྦྱོང་ཡག་པོ་བྱས་ནས་ཨ་ནི་བོད་པའི་སློབ་ཕྲུག་ལ་ད་འོན་ཏེ་དཀའ་ངལ་དེ་སེལ་བའི་ཆེད་དུ་ཨ་ནི་གཞུང་རིག་སྡེ་ཚན་དེ་ལེན་ནས་ཨ་ནི་དེའི་བསམ་བློ་དེ་འདྲ་ཞིག་འཁྱེར་ནས་ཨ་ནི་གཞུང་རིག་སྡེ་ཚན་དེ་ལེན་པ་ཡིན། ལགས་ལགས་སོ། ཨ་ནི་ད་ད་རེས་རྣམ་པ་ཚོ་ཡིག་ཚད་བཏང་ཚར་རེད། ད་ཅིག་མ་འོངས་པ་ལ་ཡང་འཛིན་གྲྭ་12་ཡོང་བསྡད་ཀྱི་རེད། དེ་ཚོ་ལ་ཡང་ཅིག་ཁྱེད་རང་གཉིས་ཀྱི་ལམ་སྟོན་འདྲ་བོ་ཅིག་ག་རེ་ཡོད། སོ་སོའི་ཉམས་མྱོང་ག་རེ་ཅིག་ད་ཆུང་དུས་ནས་ཨ་ནི་དངོས་གནས་རི་ཌིང་ཧེ་བིཊ་ཡོད་ར། ད་ང་ཚོ་ཀློག་ཡ་གི་གོམས་གཤིས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཞེས། ཀློག་ན་ཁ་ཤས་མང་པོ་གསར་མང་པོ་མཐོང་གི་རེད། གསར་མང་པོ་ཤེས་ཀྱི་རེད། བོད་ཡིན་ནའི་རེད། དབྱིན་ཇི་ཡིན་ན་དབྱིན་ཇི་མེད་པ་གཉིས་ཀ་ཡག་པོ་དཔེ་ཀློག་དགོས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ཞེས། གལ་སྲིད་ཀློག་ཡ་གོམས་གཤིས་ཡོད་ན་འཛིན་གྲྭ་12་སྐབས་ལ་ཡིན་ནའི་རེད། 11་སྐབས་ལ་ཡིན་ནའི་རེད། དཀའ་ངལ་ཅིག་འཕྲད་ཀྱི་མ་རེད་ཞེས། ཨ་ནི་ང་ཚོ་གི་སློབ་དེབ་ཡིན་ནའི་རེད། སློབ་དེབ་ཡིན་ནའི་རེད། སོ་སོ་སྒྲུང་དེབ་ནང་བཞིན་ཀློག་བསྡད་སོང་། སློབ་དེབ་ག་ཚོད་མང་པོ་ཀློག་ན་འཛིན་གྲྭ་12་ལ་ཆ་མཚོན་ན་སློབ་དེབ་ལ་ད་དཔེ་གལ་ཆེན་པོ་རེད་ཞེས་ར། སློབ་དེབ་ཀློག་ཀློག་ཀློག་བསྡད་ད་ར། ད་དངོས་གནས་ར་CBSE་གི་ག་རེ་རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་བཏང་དུས་གང་ཅི་དང་སློབ་དེབ་ལ་གཞི་བཞག་ནས་བཏང་གི་རེད་ཞེས། སློབ་དེབ་ཀྱི་ནང་ལོགས་ལ་ཨ་ནི་དྲི་བ་ག་འདྲ་མོ་ཀོན་སེབ་དེ་མགོ་ཚོས་ན་ག་ཚོད་མོ་ག་ཚོད་སྤྲོད་བྱས་ནས་སོ་སོ་ལམ་སང་ད་ལན་ཡིན་ནའི་རེད། ག་འདྲ་ཡིན་ནའི་ད་སོ་སོ་དབྱིན་ཇི་སྔོན་མ་ཆུང་ཆུང་རྨང་གཞི་ཡོད་དུས་ག་ལ་བོད་ཡིན་ན་ག་ཡིན་ནའི་རྨང་གཞི་ཡོད་དུས་ག་སོ་སོ་ངོས་ནས་བྲིས་ཏེ་དཔེ་ལས་སླ་པོ་བྱས་རེད་ཞེས། འོ་དེ་ཀློག་ཡ་གོམས་གཤིས་དེ་དཔེ་གལ་ཆེན་པོ། ད་གཉིས་པ་ང་རང་ངོས་ནས་ད་དངོས་གནས་སེམས་པ་ནང་ཚོར་བ་ག་རེ། གལ་སྲིད་ཁྱོད་རང་ཆུང་དུས་ཀྱི་དུས་ཚོད་དེ་ལ་སྐྱིད་པོ་ཡག་པོ་བཏང་བྱས་ནས་བཞུགས་ན་ར། ད་གལ་སྲིད་ཨ་ནི་མ་འོངས་པ་ཆེན་པོ་ཆགས་ཡ་ག་ལ་ད་ཁྱོད་རང་མི་ཚེ་ཡག་མི་ཚེ་མང་ང་བཅོས་ར། འོ་འདི་ག་རེ་སྡུག་པོ་མྱངས་ནས་བསྡད་རེད། འོ་འདི་གཏམ་དཔེ་འདི་གཞི་བཞག་ནས་ངས་ག་རེ་ལམ་སྟོན་བྱས་རུང་ཁྱོད་རང་ཚོ་འཕྲལ་སེལ་གྱི་བདེ་བ་ལ་མ་བལྟ་བྱས་ད་ལྟ་དུས་ཚོད་འདི་ལ་དཀའ་ལས་རྒྱབ་ཞོས་ར། དཀའ་ལས་རྒྱག་ཡ་ཡི་དུས་ཚོད་རེད། དཀའ་ལས་རྒྱབ། འབྲས་བུ་མ་སྨིན་ནས་ག་ཡ་མར་ག་ན་སོ་སོའི་ངོས་ནས་ག་རེ་ངའི་ངོས་ནས་བེ་སི་ཊི་དེ་བྱེད་ཡིན། ད་གལ་སྲིད་འདོད་པ་མ་ཁེངས་ནས་ག་ཡ་མར་ངའི་ངོས་ནས་བེ་སི་ཊི་དེ་བྱེད་ཡིན། རྗེས་མ་མ་འོངས་པ་མི་ཚེ་ནང་རྒྱབ་ཅིག་བློ་ལྟ་དུས་ག་ལ་ཨོ་ང་རང་གི་ངོས་ནས་དཀའ་ལས་རྒྱག་ཡིན། འདི་ནང་བཞིན་གྱི་འབྲས་བུ་ད་སྨིན་མི་འདུག་ཟེར་ནས་ང་རང་འགྱོད་པ་མེད་ཟེར་བ་མི་ཚེ་ནང་འོ་འདྲ་ཅིག་མི་ཅིག་ད་ཆགས་དགོས་དཔེ་གལ་ཆེན་པོ་མཐོང་འདུག་ཞེས། སྤྱིར་བཏང་ད་ལྟ་ང་ཚོ་བརྒྱ་ཆ་རག་ཡ་ཞིག་འདུག་ལའོ། བརྒྱ་ཆ་ལབ་ཡ་དེ་ཁྱེད་རང་གལ་ཆེན་པོ་བརྩི་གི་ཡོད། བརྒྱ་ཆ་གལ་ཆེན་པོ་བརྩིས་མེད་ཞེས་ར། ང་རང་ངོས་ནས་ཧུར་ཐག་འབད་ཐག་གིས་སློབ་སྦྱོང་དེ་བྱེད་ཀྱི་ཡོད་ཞེས། དུས་རྒྱུན་དུ་སློབ་སྦྱོང་བྱེད་དགོས་ཡ་དེ་བྱེད། ཨ་ནི་བརྒྱ་ཆ་ལབ་ཡ་དེ་སེམས་ཁྲལ་དགོས་མ་རེད་ཞེས་ར། ཡིག་ཚད་གཅིག་དང་སོ་སོ་གི་སློབ་སྦྱོང་སྦྱངས་ཡིན་ན་འདི་ལ་དཔེ་ཡིག་ཚད་སླེབས་ཡོད་ན་ཨ་ནི་བརྒྱ་ཆ་དེ་ད་མ་རག་སེམས་ཁྲལ་དགོས་མ་རེད་ཞེས། བརྒྱ་ཆ་རྐུབ་ལ་རྒྱུག་དེ་ན་རང་ཉིད་ཕུང་ཡ་མ་གཏོགས་མི་འདུག་བསམ་གྱི་འདུག་ཞེས་ར། དཔེ་མཚོན་ཅིག་བཞག་ན་ལབ་ར། ད་ང་ཚོ་པི་ཛ་ལབ་ན་ད་ང་ཚོ་ཁ་ལག་ཟ་དེ་ཡོད་དོ། པི་ཛ་ལབ་དེ་ནིཌ་རེད། ཚང་མས་དགའ་བོ་ཡོད་རེད། ཡིན་ན་ཡང་ཨོག་སི་ཇན་དེ་མོ་སི་ཊི་ནིཌ་རེད་ར། ད་འོན་ཏེ་བརྒྱ་ཆ་དེ་པི་ཛ་བྱས་ང་ཚོ་ཡ་རབས་སྤྱོད་བཟང་དེ་ཨ་ནི་ཨོག་སི་ཇན་འདྲ་མཐོང་གི་འདུག་བརྒྱ་ཆ་མེད་ནས་ཡ་རབས་སྤྱོད་བཟང་ཡོད་ན་མི་ལ་ཕན་ཐོགས་ཐུབ་རེད། ང་ཚོ་ཡི་གེ་ཧ་ཅང་སྦྱང་དགོས་ལབ་ན་མི་ཕྱུག་པོ་ཆགས་ཡ་འགྲོ་དང་མི་དྲག་དྲག་པོ་མཐོང་ཡ་ཆེད་དུ་སྦྱང་དགོས་རེད་བསམ་གི་མི་འདུག་སློབ་སྦྱོང་ལབ་དེ་མི་གཞན་པ་ལ་ཕན་ཐོགས་ཡ་ཅིག་དང་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ་ཅིག་གི་ནི་བྱེད་ནི་སྦྱང་དགོས་རེད། ཟླ་བ་ལགས་ཀྱི་ངོས་ནས་ཡང་ཅིག་མ་འོངས་པ་ལ་འཛིན་གྲྭ་11་12་ཡོང་བསྡད་མཁན་ཚོ་ལ་ཡང་ཅིག་ལམ་སྟོན་འདྲ་བོ་ཅིག་ག་རེ་ཡོད་ན་ཁྱེད་རང་ངོས་ནས། སློབ་སྦྱོང་བྱེད་པའི་སྐབས་སུ་ལ་ནི་ཆུ་ཚོད་1་ཡིན་པ་ཡིན་ནའི་ད་སོ་སོ་ག་ལ་བྱེད་ཡིན་བསམ་བསམ་ཅིག་བྱས་ཤོད་ར། སློབ་སྦྱོང་བྱེད་པའི་སྐབས་སུ་ཡང་སྣང་བ་ཡེངས་མ་ཡེངས་ལ་ཡིན་མིན་ར། ང་རང་སློབ་སྦྱོང་བྱེད་དུས་རྒྱག་ཚད་ནི་སྣང་བ་ཡེངས་ཀྱི་འདུག་ར། སྣང་བ་ཡེངས་པ་དེ་ཡང་སོ་སོ་ཡང་ག་རེ་ག་ལ་ད་མ་ཡེངས་པ་བྱས་པ་དང་། ཕུ་བ་ཞིག་ཡོད་སྲིད་པ་ར། སློབ་སྦྱོང་བྱས་ལ་འདོད་པ་མི་འདུག་ལབ་མཁན་དེ་འདྲ་ཡིན་པ་ཡིན་ན་དང་པོ་འགོ་འཛུགས་དུས་ཁོ་ར་སློབ་ཚན་ཁག་པོ་དེ་ནས་འགོ་མ་ཚུགས་པ་བྱས། སློབ་ཚན་ལས་སླ་པོ་དེ་འདྲ་ཡོད་པ་ར། སོ་སོ་ལ་ཡང་ན་སོ་སོ་སློབ་ཚན་དབྱིངས་ཡོད་རྒྱུ། དེ་བྱས་པ་ན་ང་རང་འདི་སྦྱང་བ་ལ་དཔེ་དགའ་བོ་ཡོད་ལུགས་མེད་སློབ་ཚན། དེ་འདྲ་ནས་འགོ་བཙུགས་པ་བྱས། དེ་ནས་སོ་སོ་ད་ག་ལ་སྦྱང་ཚར་རྗེས་པ་སློབ་ཚན་གཅིག་སྦྱང་ཚར་རྗེས་ལ་ཡིན་ན་རེད། ལམ་སང་འོ་ར་ད་སློབ་ཚན་གཅིག་སྦྱང་ཡིན་ལ་དེབ་ཁ་མ་རྒྱག་བྱས། སོ་སོ་སློབ་ཚན་གཅིག་སྦྱང་ཚར་རྗེས་ལ་ག་རེ་ཤེས་སོང་བསམ་ཡ་ཤོད་ར། ག་རེ་ཤེས་རྒྱུ་དེ་སོ་སོ་ཧ་གོ་ན་ག་རེ་ང་དེ་གམ་ཞིག་ཤེས་སོང་ལ་སོ་སོ་ལ་འདོད་པ་གང་ང་ཤོད་ར། འདིའི་ཁ་ཅིག་ལ་ནི་ཡང་སང་ཉིན་དེ་ལ་ག་རེ་སྦྱང་ཡ་གི་འདོད་པ་དེ་མང་རུ་ཕྱིན་བསམ་གྱི་འདུག་ར། སྦྱང་ཡ་ཁ་ཅིག་ལ་ནི་འདི་ད་ང་རང་དེ་གམ་ཤེས་སོང་ལ་ང་རང་སྦྱང་ཡ་དེ་གམ་ཤེས་སོང་ལ་ཤོད་ར། ཉི་མ་གཉིས་པ་ཉི་མ་གསུམ་པ་དེ་ལ་དེ་འདོད་པ་དེ་ཨ་ནི་ཤུགས་ཆེ་རུ་ཕྱིན་གྱི་བསམ་གྱི་འདུག་ར། ཨ་ནི་འདི་རྗེས་ལ་གཙོ་བོ་དེ་ང་ག་རེ་ལབ་ཡིན་འགྲོ་སོང་ན་ཨ་ནི་ད་ང་ཚོ་འཛིན་རིམ་12་ཡིན་པ་ཡིན་ན་རེད། འཛིན་རིམ་10་པ་ཡིན་པ་ཡིན་ན་རེད། ད་ང་ཚོ་ཀོ་ཆིང་ལས་གཞི་ར་བོར་ཌི་སྔོན་ལ་རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་སྔོན་ལ་འོ་འདི་སྐབས་སུ་ལ་ཨ་ནི་སོ་སོ་སློབ་ཚན་ད་ཀློག་དེབ་གཅིག་པུ་མ་བལྟ་བ་བྱས། ལོ་གཅིག་ཡིན་པ་ཡིན་ན་ལོ་གཉིས་གོང་གི་ཨ་ནི་ག་རེ་འཛིན་རིམ་12། དང་འཛིན་རིམ་10་པ་ཅིག་གི་ཨ་ནི་ག་ལ་ཡིག་རྒྱུགས་པ་ཅིག་ཨ་ནི་ཡིག་ཚད་པ་ཅིག་ཞུ་དགོས་ནི་ཡོད་ར། དེ་འདྲ་ནི་དྲི་བ་ག་ཚོད་ཀྱི་མང་མང་གི་ཨ་ནི་སོ་སོ་ཨ་ནི་བྱས་པ་ཡིན་ན་ཨ་ནི་སོ་སོ་ཡིག་ཚད་ལ་ཨ་ནི་ཁེ་ཕན་བྱུང་གི་འདུག་ར། འོན་ཀྱང་ད་ག་ལ་ད་ཡིན་ལོ་དང་ཨ་ནི་ལོ་གཉིས་གསུམ་གྱི་སྔོན་གྱི་ཨ་ནི་ཡིག་རྒྱུགས་པ་ཅིག་ཨ་ནི་ཤུ་གུ་ཨ་ནི་གང་མང་གི་ཨ་ནི་སོ་སོ་སྦྱོང་བརྡར་གནང་བ་ན་ཨ་ནི་སོ་སོ་ལ་ཨ་ནི་ཁེ་ཕན་བྱུང་གི་འདུག་ཞུ་ཡོད། ད་སོ་སོ་སློབ་ཚན་དང་པོ་དེ་སློབ་ཚན་སོ་སོ་ག་གདམ་དགོས་ལབ་ན་སོ་སོ་ཨིན་ཊ་རེ་སི་ཡོད་ས་དེ་ལ་སློབ་ཚན་གདམ་དགོས་རེད་བསམ་གྱི་འདུག་ག་ཅི་ལབ་ན་དེ་སོ་སོ་མི་ཚེ་གཅིག་ནས་ཤོད་མ་རེད། དེ་མི་ཚེ་དེ་སོ་སོའི་སྐྱེལ་ཡ་རེད། ཕ་ཁ་ཤས་ལམ་སྟོན་གནང་མཁན་ཡོད་རེད། ཕ་མ་གིས་ལམ་སྟོན་གནང་མཁན་ཡོད་རེད། སློབ་ཕྲུག་སོ་སོ་རོགས་པ་གིས་ལམ་སྟོན་གནང་མཁན་ཡོད་རེད། དགེ་རྒན་གྱིས་ལམ་སྟོན་གནང་མཁན་དེ་ལ་རྒྱུགས་དེ་ལ་རྒྱུགས་ནས་དང་པོ་དེ་སོ་སོ་བ་ཡ། གཉིས་པ་དེ་ལ་སབ་ཇེཀ་ག་གདམ་པ་ཡིན་ན་འོ་དེ་གི་ཨབ་ཌེཊ་བྱས། སབ་ཇེཀ་དེ་ལ་ག་ག་བྱེད་ཀྱི་འདུག་ཨ་འདི་བར་དུ་ང་ཡིན་ན་ང་རང་ཡིན་ན་ཡང་ཨ་འདི་བར་དུ་འདི་ཊོ་པར་རེད་ལབ་ནས་ཡང་ཊའིམ་ཤེ་ཌིའུལ་འགྲོ་འདི་དང་འདི་གང་གང་ཡང་མེད། ཡིན་ན་ཡང་སོ་སོ་འཛིན་གྲྭ་བུ་ལ་ག་ག་སྦྱང་དུས་རྒན་ལགས་ཀྱིས་ཡི་གེ་བསླབ་པའི་སྐབས་ལ་ཚིག་གཅིག་གཅིག་མིན་ནས་དེ་དཔེ་ཡག་པོ་ཉན་གྱི་ཡོད། སློབ་གྲྭ་ལ་ཆུ་ཚོད་ག་ཚོད་སྡོད་པ་ཡིན་ན་དེ་ཚིག་གཅིག་གཅིག་དེ་རྒན་ལགས་ཀྱིས་ཉན་དེ་སོ་སོའི་ཡིག་ཐོག་ཏུ་བྲིས་ཨ་ནི་ནང་ལ་འགྲོ་སོ་སོ་བསྐྱར་སྦྱོང་བྱས་ཏེ་དཔེ་མ་སྲིད་ཀྱི་གལ་ཆེན་པོ་མཐོང་གི་འདུག་ཁ་ཤས་ཀྱིས་ཡི་གེ་སྦྱང་སྟངས་ནོར་ནས་ད་སློབ་གྲྭ་དང་པོ་གོམ་པ་རྒྱབ་བྱེད་དུས། དང་པོ་ནས་མ་སི་ཊར་ཊིང་ནས་མ་སྦྱང་བ་བྱས། ཡིག་ཚད་སླེབས་དུས་སྐབས་ཉི་མ་གཉིས་གསུམ་སྐབས་ཨ་ནི་ཕྱི་དབུགས་ཕྱི་དབུགས་དེ་ཞོགས་པ་སྔ་པོ་ལངས་བྱས་ཏེ་སྦྱང་བརྡར་དེ་ངས་ནོར་འཁྲུལ་འདྲ་བོ་ཅིག་མཐོང་གི་འདུག་དཔེ་བཞག་ན་གཏམ་དཔེ་ང་ཚོ་རྒན་ལགས་ཀྱིས་སྔོན་མ་ལས་བྱེད་ཅིག་ལས་ན་ང་ཚོ་ལ་དཔེ་ཅིག་བཞག་ས། དེ་གཏམ་དཔེ་པྲོ་ཝརབ་འདྲ་བོ་ད། བྱེད་དགོས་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 བསམ་ནས་ལོ་20་འགོར་གི་རེད་ཟེར་ནས། མ་ད་ང་དེ་བྱུང་མ་སོང་ད་བྱུང་མ་སོང་ད་ལབ་ནས་ཁྱོད་ཚོས་ཤེས་ནས་ལོ་20་འགོར་གི་རེད་ཟེར་ནས་སེམས་པ་སྐྱོ་ནས་ཨ་ཁ་ཨ་ཁ་ལབ་ནས་ཨ་ནི་ལོ་20་འདི་ཕྱིན་འགོར་འགྲོ་གི་འདུག་ཨ་ལབ་ས་མི་ཚེ། ད་འོན་ཏེ་སེམས་པ་ལ་ངག་ལ་བཞག་ནས་ཨ་ནི་ང་ཚོ་དུས་རྒྱུན་དུ་ཉི་མ་ཉི་མ་ལ་ཆུ་ཚོད་ཆུ་ཚོད་བཏང་ནས་ཨ་ནི་སྦྱང་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་མཐོང་གི་འདུག་ཁྱེད་རང་ག་འདྲ་བྱེད་ཀྱི་ཡོད། ཞོགས་ཀས་སྔ་པོ་ལངས་ཀྱི་ཡོད། ཡང་དགོང་དག་ཕྱི་པོ་བསྡད་ཀྱི་ཡོད། ག་འདྲ་བྱེད་ཀྱི་ཡོད། ད་ང་རང་ལ་ག་རེ་གདེང་ཚོད་དང་ང་རང་ག་རེ་ཡིད་ཆེས་བྱས་ན་ཞོགས་པ་སྔ་པོ་ལངས་སློབ་སྦྱོང་སྦྱངས་ན་ང་རང་ལ་རིག་པ་ཡིན་ནའི་རེད་གསལ་པོ་བྱས། རིག་པ་གསལ་པོ་ལ་སློབ་སྦྱོང་ག་རེ་སྦྱངས་ནའི་ང་རང་ད་ཏིས་ལས་སླ་ཤེས་ཀྱི་འདུག་ར། ང་ནམ་རྒྱུན་ན་ག་ཡིན་ན་སློབ་སྦྱོང་དུས་རྒྱུན་དུ་བྱེད་ཤེས་མཁན་གྱི་བུ་མོ་ཞིག་ར། ད་ཡིག་ཚད་ལས་ཁ་ལྷ་མོ་ལ་ཨ་ནི་དངངས་འཚབ་ནང་ལོགས་ལ་སློབ་སྦྱོང་བྱེད་མཁན་ཨེ་འདྲས་འདྲ་བོ་མེད་ར། གང་ཟག་ཨེ་འདྲས་འདྲ་བོ། སྤྱིར་བཏང་ནས་ཟླ་བ་ལགས་ཀྱིས་ད་ཉི་མ་གཅིག་ནང་ལོགས་ལ་ཆུ་ཚོད་24་ཡོད་རེད་བ། དེའི་ནང་ལོགས་ནས་ཅིག་ཁྱེད་རང་གིས་སློབ་སྦྱོང་ཐོག་ལ་ཡ་ག་ཚོད་བཏང་གནང་གི་ཡོད། ཡང་ཁ་ཤས་སྔ་པོ་ལངས་མཁན་ཡོད་རེད། ཁ་ཤས་ཕྱི་པོ་བཞུགས་མཁན་ཡོད་རེད། ཅིག་ཟླ་བ་ལགས་ཀྱིས་སློབ་སྦྱོང་སྦྱང་སྟངས་འདྲ་བོ་དེ་ག་འདྲས་ཡིན་པས། ཡིག་ཚད་སྐབས་སུ་ལ་ཡིག་ཚད་འཛིན་གྲྭ་འཛིན་རིམ་12་ཡིག་ཚད་སྐབས་སུ་དེ་ཞོགས་པ་ང་ལངས་ཐུབ་མེད། ཞོགས་པ་ལངས་ཏེ་དཀའ་ལས་ཁྲིད་ཡོད། ང་རང་ཡིན་ན་མཚན་ལ་ཡང་མཚན་ང་རང་མཚན་ལ་ནི་ཡག་སྦྱང་ཐུབ་འདུག་ང་རང་འགྲོ་བཞིན་པ་ཡིན་ན། མཚན་ལ་ཆུ་ཚོད་དང་པོ་གཉིས་པ་ཟེར་མང་ཤོས་ཡང་ཆུ་ཚོད་གསུམ་པ་ཟེར་བསྡད་མྱོང་ཡོད་ང་། ཨ་ནི་དེ་ཡང་ང་རང་ག་རེ་ལབ་ཡིན་འགྲོ་ཅིང་གཉིད་ཁུག་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། གཟུགས་པོ་ལ་ནི་ངལ་གསོ་ཡོད་དགོས་ར། ང་རང་འགྲོ་བཞིན་པ་ཡིན་ན་ཡིག་ཚད་སྐབས་སུ་དེ་ཡིན་པ་ཡིག་ཚད་སྐབས་སུ་ད་ང་རང་ཉི་མ་གཅིག་ནང་ཆུ་ཚོད་15་16་བཞིན་དུ་ཆུ་ཚོད་12་འགྲོ་ཞིག་དེ་གམ་ཞུ་སྦྱང་ཡོད་ར། ཡིག་ཚད་མེད་པའི་སྐབས་སུ་ལ་ང་རང་མང་ཤོས་དུ་ཆུ་ཚོད་བཞི་ལྔ་དུ་ཡང་ན་ཆུ་ཚོད་དྲུག་སོ་སོ་མང་ཤོས་དེ་གམ་ཞུ་སྦྱང་ཡོད་ང་རང་ཡིག་ཚད་མེད་པའི་སྐབས་སུ། ཨ་ནི་འདི་རྗེས་ལ་འདི་བར་དུ་ཡང་ང་རང་བར་གསེང་ལ་ནི་དཔེ་གལ་ཆེན་པོ་ཚོར་གྱི་ཡོད་ར། ཨ་ནི་ང་རང་གིས་ད་ག་ལ་ད་དུས་ཚོད་རོ་ག་དུས་ཚོད་བཟོས་ཡོད་ལ་ན། གཟའ་ཟླ་བ་དང་གཟའ་མིག་དམར་དེ་ཚོ་ལ་ཡིན་པ་ཡིན་ན། ང་རང་ཡང་བར་གསེང་སྐབས་སུ་ཨ་ནི་རོགས་པ་མཉམ་དུ་ཡང་སྐད་ཆ་རེ་བཤད་ཡ་རེད། ཨ་ནི་དེ་གི་མ་ལ་ཡང་ང་རང་གི་སློབ་གྲྭ་ཡ་ཞིག་ཨ་ནི་ལས་ཀ་ཡོད་རེད། དེ་འདྲའི་ལས་ཀ་འགྲོ་མང་པོ་ལས་ཀ་འགྲོ་ཡོད་རེད་ར། ཨ་ནི་གཟའ་པ་སངས་དང་སྤེན་པའི་དགོང་དག་དེ་ལ་ཡང་ང་རང་རྐང་རྩེད་སྤོ་ལོ་འགྲོ་རྒྱག་དགའ་བོ་ཡོད་ར། རྩེད་མོ་རྩེ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་ཚན་རིག་སྡེ་ཚན་ནང་ལོགས་ལ་མཐོ་ཤོས་དེ་ད་བུ་ཆགས་བསྡད་འདུག་ཡིན་པ་ཡིན་ནའི་ཡང་བྱུང་རིག་དང་ཚོང་ནང་ལོགས་ལ་བུད་མེད་གཉིས་ཆགས་ཀྱི་འདུག་ཡང་ཁྱེད་རང་གཉིས་ཚོར་བ་ག་འདྲ་བྱུང་སོང་། སྦེལ་ཀོབ་བོད་ཁྱིམ་ནང་ལ་ཨ་ནི་བྱ་དགའ་ད་དུས་ཚིགས་དང་པོ་དུས་ཚིགས་གཉིས་པ་ལ་ཨ་ནི་ཨང་ཀི་དང་པོ་གཉིས་པ་གསུམ་པ་ལ་ཨ་ནི་བྱ་དགའ་སྤྲད་ཀྱི་ཨ་ནི་གོམས་གཤིས་ཡག་པོ་ཡོད་རེད་ཞུས་ར། ཨ་ནི་འདི་དང་པོ་ལ་ཕལ་ཆེར་ད་བྱ་དགའ་ལེན་ནས་ངས་ཕལ་ཆེར་སུ་ན་བུ་མོར་ད་བུ་མོ་ཆགས་བསྡད་ཡོད་རེད་ཞུས་ར། ཨ་ནི་ཨེ་འདྲ་མཐོང་དུས་ག་ལ་ང་ད་ང་རང་སྒེར་ལ་ཆ་བཞག་ན་དཔེ་སེམས་པ་དགའ་ཡི་འདུག་ཞུས་ར། ཨོ་ད་སྤྱི་ཚོགས་ནང་ལོགས་ལ་ལྟ་བ་རྙིང་པ་ཞུས་ར། ང་ཚོ་བུད་མེད་ལ་དུས་ག་ལ་ནང་གི་ད་བདག་པོ་རྒྱག་མཁན་དེ་བུད་མེད་ཡིན་ཟེར་རོ། ཨ་ནི་གཞན་པ་དེ་ཚོ་ག་རེ་ཕྱི་གི་ལས་ཀ་འགྲོ་ཡིན་ན་སློབ་སྦྱོང་གི་ཐོག་ལ་ཡིན་ན་ཚང་མ་བུ་ཡི་འཇོན་ཐང་ཡོད་ཟེར་རོ། དེ་གི་ད་ལྟ་བ་རྙིང་པ་དེ་ང་རྦད་ཁོ་རང་མེད་པ་བཟོས་བཅུག་ཡ་གི་ད་འདོད་པ་ཡོད་ཤུགས་ཆེན་པོ་ཡོད་ཞེས་ར། རྟག་པར་ཞུ་དུས་ར་ང་ཚོ་སློབ་གྲྭ་ལ་ཡིན་ནའི་རེད། དགེ་རྒན་བུ་མོ་བུད་མེད་དགེ་རྒན་དཔེ་མང་པོ་ཡོད་ར། ལྷག་བསམ་ཅན་དགེ་རྒན་བུད་མེད་ཀྱི་ད་དངོས་གནས་བར་སོ་སོ་ནང་ཟིན་པ་མ་ཟད་ཨ་ནི་སློབ་ཕྲུག་ལ་སློབ་གྲྭ་ལ་སླེབས་ག་ལ་སློབ་ཕྲུ་གུ་དེ་ཚོ་ལ་ད་སློབ་སྦྱོང་ཡིན་ནའི་རེད་ཚད་དང་ལྡན་པ་སྤྲད་མཁན་ཨེ་འདྲ་དཔེ་ད་དགེ་རྒན་བུ་མོའི་ནང་ལོགས་ལ་ཨེ་འདྲའི་ཟུར་དུ་ཐོན་གཟེངས་སུ་ཐོན་པ་དཔེ་མང་པོ་ཡོད་ཞེས་ར། ད་ད་ལན་འདི་ལ་རྒྱལ་ཡོངས་ཡིག་རྒྱུགས་ལ་ཆ་བཞག་ན་ཡང་ཆ་མཚོན་ན་ཡང་ད་ཨང་ཀི་དང་པོ་གཉིས་པ་ང་རང་ཚོ་སྦེལ་ཀོབ་ཆ་མཚོན་ན་རང་ལ་ཆ་མཚོན་ ཚན་རིག་དང་ཚོང་རིག་གཉིས་ཡོད་རེད་ཞུས་ར། ཚོང་རིག་ནང་ལོགས་ལ་ཨང་ཀི་དང་པོ་བུད་མེད་བྱས། ཨང་ཀི་གཉིས་པ་ཡང་བུ་མོ་རེད། ཨང་ཀི་གསུམ་པ་དེ་ཚོ་ད་བུ་ཆགས་བསྡད་འདུག་ར། དེ་གི་བརྒྱུད་ནས་ང་ག་ལ་ཡ་འཁྲུལ་འདུག་ན་བུ་དང་བུ་མོ་འདྲ་མཉམ་ཡིན་པ་མ་ཟད་དེང་སང་བུ་མོ་དེ་ཏིས་ཡར་རྒྱས་མང་ང་འགྲོ་རེད་ཞུས་ར། ཨ་ནི་བུ་ལ་ཡ་དེ་ག་རེ། ད་བུ་ལ་ཡ་དེ་ཨ་ནི་མ་ཏིས་ད་འོག་མ་དེ་མ་སླེབས་དུས་ད་བུ་དེ་ཚོ་ལ་གཉིད་ཚད་གཉིད་ཚད་ཞུས་ར། ད་ད་ཆ་ད་ང་ཚོ་ད་རྒྱ་གར་ནང་བསྡད་ཡོད་རེད། ད་བུ་དང་བུ་མོ་ལ་ནི་དབྱེ་འབྱེད་དེ་ད་ང་ཚོ་བོད་པའི་ནང་ལ་ད་ཞུ་ཞུ་མང་པོ་མཐོང་མ་སོང་། ད་རྒྱ་གར་ནང་ལ་ངས་མང་པོ་ཞུ་ཞུ་མཐོང་སོང་། ཁོང་ཚོ་བུ་མོ་རེད་མོ་སློབ་སྦྱོང་སྤྲད་ཡ་མ་རེད་ལབ། ད་ལྟ་བར་དུ་སློབ་སྦྱོང་མ་སྤྲད་ནས་བཞག་བཞག་ཡོད་འདི་མང་པོ་འདུག་ད་ད་ལྟ་སློབ་སྦྱོང་སྤྲད་དུས་ཨ་ནི་བུ་མོས་ཀྱི་ད་ནུས་ཤུགས་དེ་ཡང་ད་ཅི་ནས་ཐོན་ལེ་འདུག་དཔེ་བཞག་ན་ད་ང་ཚོ་སློབ་གྲྭ་ནང་ལ་ད་ང་བྱུང་རིག་སྡེ་ཚན་སྐབས་ཡིན། བྱུང་རིག་སྡེ་ཚན་ཡིན་དུས་ཨང་དང་པོ་གཉིས་པ་གསུམ་པ་ཚང་མ་བུད་མེད་ཁོ་རང་རང་ཡིན། ད་དེ་དུས་ལྟ་དུས་ངས་འདུག་སེ་ལྟ་དུས་ད་ད་ལྟ་ད་དུས་ཚོད་འདི་བུད་མེད་ཀྱི་དབང་སྒྱུར། འཛམ་བུ་གླིང་འདི་བུད་མེད་ཀྱི་དབང་སྒྱུར་བྱེད་ཀྱི་རེད་བསམ་གྱི་འདུག་དཔེ་བཞག་ན་ད་ལྟ་ང་གཞིས་ཆགས་སྦེལ་ཀོབ་ཀྱི་ག་རེ། གཞིས་ཆགས་གསར་པ་སྦེལ་ཀོབ་ཡིན་པའི་སྐབས་ལ་ད་འདི་ཡོངས་སུ་དཀོན་གཉེར་འདི་གི་བུད་མེད་རང་རེད་ཤག་བསམ་གྱི་འདུག་ཡོ། ད་ལོ་ཁ་ཤས་ཤིག་ལ་སྲིད་སྐྱོང་གི་བུད་མེད་ལངས་ཀྱི་རེད་བསམ་གྱི་འདུག་ཨ་ནི་ང་ཚོ་ཨ་ད་བོད་པའི་ནང་ལ་ད་བསམ་བློ་བཏང་སྟངས་གཅིག་ལ་སྐྱེ་དམན་སྐྱེ་དམན་ལབ་ནས་ཚིག་གཅིག་ཡོད་ཟེར་གྱི་འདུག་ཁོང་ཚོ་གིས་ང་ཨ་ད་ག་གོ་འདོད་ན་སྐྱེ་དམན་ལབ་ན་སྐལ་བ་དམན་པ་རེད་ལབ་ནས་ཞུ་གི་འདུག་ད་འོན་ཏེ་བསམ་བློ་བཏང་སྟངས་འདི་ད་བོད་པའི་ནང་ལ་ང་ཚོ་འགྱུར་བ་བཏང་དགོས་འདུག་ང་ཚོ་འགྱུར་བ་མ་བཏང་ན་སུས་འགྱུར་བ་བཏང་གི་རེད་བསམ། ད་སྐྱེ་དམན་ལ་སྐལ་བ་དམན་པ་མ་རེད་ཟེར་ནས་ཞུ་ཡིན་བསམ། ད་རེས་ཀྱི་གྲུབ་འབྲས་འདི་ཁྱེད་རང་གཉིས་ཀྱིས་ད་སུ་ལ་དམིགས་ཀྱི་ཡོད་ཅིག་ང་ཚོ་ཨིན་ཇིའི་ཐོག་ནས་ཡིན་ན་སུ་ལ་ཌེ་ཌི་ཀེཊ་བྱེད་ཀྱི་ཡོད། དང་ཤོས་དེ་ང་རང་གོང་ས་མཆོག་ཁོང་རང་གི་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་ཡིན་བསམ་གྱི་འདུག་ད་གཉིས་པ་དེ་ང་རང་གི་ད་ལྟ་གྲུབ་འབྲས་ཡག་པོ་ལེན་དེ་གཉིས་པ་དེ་ག་ཡིན་ན་ང་རང་ཕ་མ་གི་རྒྱབ་སྐྱོར་རང་རེད་ཞུ། སློབ་སྦྱོང་གི་རིན་ཐང་དེ་ང་རང་ཆུང་དུས་ནས་ད་ཕ་མ་གིས་དངོས་གནས་བར་ད་ཀླད་པ་ནང་ལོགས་ལ་འདི་བླུགས་བཞག་ཡོད་ཞུ་ཡ་ར། ཨ་ནི་དེ་ནས་ང་རང་ད་སུས་ན་གོང་ད་དགེ་རྒན་རྣམ་པ་ཚོ་དགེ་རྒན་དང་ལས་བྱེད་སློབ་གྲྭ་ལ་སླེབས་དུས་ཕ་མ་མཉམ་དུ་ད་རྒྱུན་རིང་པོ་ད་ཏིས་རྒྱང་རིང་པོ་ཆགས་དུས་ག་ལ་ཨོ་ད་ཉི་མ་ཉི་མ་ལ་མོ་ཊི་ཝེཊ་ལབ་ནས་ག་ལ་ད་ཉི་མ་ཉི་མ་ལ་སོ་སོ་སེམས་ཤུགས་སྤར་མཁན་སུ་ཡིན་ན་དགེ་རྒན་རང་ཡིན་ར། དགེ་རྒན་དང་ཨ་མ་ལགས་རྣམ་པ། ངའི་གྲོགས་མོ་ཚོས་ང་ལ་རྟག་པར་རྒྱབ་སྐྱོར་སྤྲད་ར་ཞུ། ཨོ་ད་རྩེད་མོ་རྩེ་རྩེད་མོ་རྩེ་ཁྱོད་བྱེད་ཐུབ་རེད། ཁྱོད་ལ་འདིའི་ནུས་པ་འདུག་ཁྱོད་བྱེད་ཐུབ་རེད། ཁྱོད་ཨང་ཀི་དང་པོ་ལེན་ཐུབ་རེད་ལབ་ཞུ་ར། ཁོང་ཚོ་གིས་དངོས་གནས་ར་རྒྱབ་སྐྱོར་སྤྲད་ཤག་ཡིན་ན་ང་རང་ད་སློབ་སྦྱོང་གཅིག་པོ་ལ་མེད་ཅིག་རྩེད་མོ་དང་དེ་འདྲའི་ཚང་མ་ལ་ད་ང་རང་ནམ་དུས་རྒྱུན་དུ་ཨ་ནི་ང་རང་འཛུལ་ཞུགས་བྱེད་ཡོད་ཞུ་ར། འོ་འདི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། དང་པོ་དེ་ལ་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་རང་རང་རེད། ད་ཁོ་རང་དེ་བཙན་བྱོལ་ལ་ཕེབས་མེད་པ་རེད་ཞེ་ན་ད་ལྟ་ང་ཚོ་ང་རང་བསམ་པ་ལ་ད་ང་ད་ལྟ་ང་ཚོ་ཚང་མ་ང་གཅིག་པོ་མ་རེད། ང་ད་ང་ཚོ་ཚང་མ་རྒྱ་མི་གུང་ཁྲན་འོག་ཏུ་ད་བཙན་གཡོག་ལ་ད་འདི་གཡོག་པོ་བྱེད་བསྡད་ཡོད་རེད་བསམ་གྱི་འདུག་ད་ཁོང་གིས་དེ་ཕེབས་པ་ལ་བཀའ་དྲིན་གྱིས་ཨ་ནི་ང་རང་དེ་སློབ་སྦྱོང་བྱས་ར། རྒྱ་གར་གཞུང་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་CST་སློབ་གྲྭ་ལ་ཚོགས་པ་གི་མང་པོ་དཔེ་བཙུགས་ཡོད་རེད། ཨ་ནི་སློབ་གྲྭ་ལ་སླེབས་ནས་ད་ང་ཚོ་CST་CUB་སྦེལ་ཀོབ་དང་STS་སྦེལ་ཀོབ་ཀྱི་སློབ་སྤྱི་དང་དགེ་རྒན་དང་ཚོགས་པ་གི་ཨ་ནི་ལམ་སྟོན་དེ་ཚོ་དང་། དགེ་རྒན་ལྷག་བསམ་ཅན་མང་པོ་དཔེ་ཡོད་རེད། དགེ་རྒན་བོད་པ་དགེ་རྒན་གཅིག་པོ་མ་རེད། CST་སྐབས་ལ་ང་ཚོ་དེ་དུས་རྒྱ་གར་རྒན་ལགས་ཀྱི་མང་པོ་ཡོད་རེད། ཁོང་ཚོ་གི་རིགས་དབྱེ་འབྱེད་མེད་ནས་ང་ཚོ་ཚང་མ་ལ་གཅིག་པ་འགྲོ། སོ་སོ་གི་སྤུ་གུ་འགྲོ་ནས་ཁོས་ང་ཚོ་ལ་ད་དུང་ཁོང་ཚོ་གི་བསླབ་བྱ་ག་རྒྱག་ལབ་ན། ཁྱོད་ཚོ་ང་ཚོ་ལུང་པ་ལ་བསྡད་ཡོད་རེད། ག་ཡོད་མ་རེད། ཡིན་ནའི་ཁྱོད་ཚོ་བསམ་བློ་ག་བཏང་དགོས་ན། ཁྱོད་ཚོ་ཀླད་པ་ལ་ག་བཞག་དགོས་ན། ཁྱོད་ཚོ་ལུང་པ་འདི་མི་གཞན་པ་ཅིག་གི་ལག་པ་ལ་ཡོད་རེད་ད། ཁྱོད་ཚོ་བོད་མ་འོངས་ཀྱི་སོན་རྩ་ཁྱོད་ཚོ་རེད། ཁྱོད་ཚོ་གི་བོད་པའི་བོད་ཁྱོད་ཚོས་སོ་སོའི་ལུང་པ་མ་ལེན་ན་སུས་ལེན་གྱི་རེད་ཟེར། ང་ཚོ་ལ་དེ་འདྲ་མང་པོ་གི་བསླབ་བྱ་དང་སེམས་པ་ལ་ཟུག་གི་བསླབ་བྱ་དེ་འདྲ་མང་པོ་བརྒྱབ་ནས་ང་ཚོ་ལ་གསོ་སྐྱོང་བྱེད་ཀྱི་ཡོད་རེད་ཁོང་ཚོས་ཀྱི། ཨ་ནི་ཕ་མ་གིས་ང་ཚོ་ཚང་མར་ཆུང་དུས་ནས་ཁོ་རང་ད་ལྟ་བར་དུ་ད་ལྟ་ཡིན་ནའི་རེད། ཆུང་ཆུང་ནས་ཡིན་ནའི་རེད། བསླབ་བྱ་གང་ཅི་ཡང་ཅིག་གལ་ཏེ་ང་ཚོ་བོད་མི་རིགས་རེད་ད། ང་ཚོ་མིའི་ལུང་པ་ལ་བསྡད་ཡོད་ད། ང་ཚོ་མ་འོངས་པ་སོ་སོའི་ལུང་པ་ལ་འགྲོ་དགོས་རེད། ཁོང་ཚོ་ཚང་མ་ལ་ང་སྙིང་ཐག་པ་ནས་ནི་ཐུགས་རྗེ་ཆེ་གནང་ཞུ་ཡིན། དངོས་གནས་བ་ལ་དང་པོ་དེ་ལ། ང་རང་གིས་ད་ང་ཚོའི་ད་བོད་པའི་བླ་ན་མེད་པའི་དབུ་ཁྲིད་ཨ་ནི་གོང་ས་མཆོག་རང་ཡིན་བསམ་གྱི་འདུག་ར། ང་རང་ཨ་ནི་གོང་ས་མཆོག་མེད་པ་ཡིན་ན་ད་ད་ལྟ་ང་ཚོ་ད་ད་ལྟ་ག་རེ་ཡིན་པ་ཡིན་ན་དེ་འདྲའི་ད་ཁག་པོ་ཞིག་ད་ཡོད་མ་རེད་བསམ་གྱི་འདུག་ར། གཉིས་པ་དེ་ལ་ང་རང་ཕ་མ་རེད། དངོས་རེད། ཆུང་ཆུང་དུས་ནས་ང་རང་ལ་བྱམས་སྐྱོང་གནང་བ་རེད། ཨ་ནི་ད་དུང་ང་རང་གི་ཨ་ནི་སློབ་གྲྭའི་ནང་ཡོད་པའི་ཨ་ནི་དགེ་བའི་བཤེས་གཉེན་དང་། དགེ་བའི་བཤེས་གཉེན་མེད་པ་ཡིན་ན་ལས་བྱེད་ཚང་མ་རེད། དེ་ཚོ་ཚང་མ་ཨ་ནི་དེ་ཚོ་ཚང་མ་གི་ཨ་ནི་བྱམས་སྐྱོང་གི་བར་ལ་བརྟེན་ནས་ང་རང་ཨ་ནི་ད་ལྟ་ང་རང་གི་ད་ཨ་ནི་གང་ཆགས་དེ་ཆགས་ཡོད་ར། ཁོང་ཚོ་ཆེད་དུ་རང་ལ་ད་དབྱིན་ཇི་ནང་ཞུ་ན་ཌེ་ཌི་ཀེཊ་བྱས་ཡོད་ཟེར། ལོ་ལོ། ཨ་ནི་ང་ཚོའི་དུས་ཚོད་རྐྱེན་པས་ལས་རིམ་ད་ག་རང་ལ་ཡང་མཚམས་འཇོག་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ད་རེས་ང་ཚོ་ལ་གོ་སྐབས་གནང་བྱས་རྣམ་པ་ཚོས་ཀྱི་སློབ་སྦྱོང་དང་མ་འོངས་འཆར་གཞི་ཐོག་ལ་ཡང་དགོངས་ཚུལ་ལྷུག་པོ་གསུངས་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།